ཚོགས་30་དྲན་པ་ཉེ་བར་འཛིན་པ་བརྒྱད་ཟེར་དུས། ལུས། དེ་རེད། དེ་ནས་སོ་སོ་ལུས་ཀྱི་ཆ་ཤས་སོ་སོ་ལ་བརྟག་དཔྱད་བྱས་ནས་དེ་འདྲའི་མེད་པ་ངེས་ཤེས་སྐྱེས་སོང་ན་དེའི་དོན་དུ་མངོན་པར་དད་པ། དེ་ག་ནང་བཞིན་གྱི་ཚོར་བ། དེ་ནས་ཉམས་སུ་མྱོང་བ་པོ་གི་ཚོར་བ། འོ་དེ་དང་བཏང་སྙོམས་ལྟ་བ་དེ་ལ་ཡང་། དེ་ནས་ཡོད་མེད་བརྟག་དཔྱད་བྱས་ནས་དེའི་ཚོར་བ་མཉམ་པར་བཞག་པ། འོ་དེ་རེད། དེ་ནས་སེམས་དྲན་པ་ཉེ་བར་བཞག་པ། ཆོས་དྲན་པ་ཉེ་བར་བཞག་པ་ཟེར། ཡིད་གཉིས་པ་ལས་དེ་རིང་ཚོར་བ་དྲན་པ་ཉེར་བཞག་གི་ཁ་སང་སྔ་མའི་འགའ་ཅིག་སོང་ནས། ད་ཚོར་བ་དྲན་པ་ཉེར་བཞག་དེ་ལ་ཚོར་བ་རང་བཞིན་ལ་བརྟག་དཔྱད་བྱེད། ཚོར་བ་རྒྱུ་ལ་བརྟག་དཔྱད་བྱེད། ཚོར་བ་པོ་ལ། དེ་ནས་བརྟག་པ། མ་རེད། ཚོར་བའི་འབྲས་བུ་ལ་བརྟག་པ། དེ་ནས་ཚོར་བ་པོ་ལ་བརྟག་པ་སོགས། ཚོར་བ་ཟེར་གྱི་དེ། ཕྱི་ལུས་ཚོར་དང་སེམས་ཚོར་གཉིས། དེ་ནས་དེ་རེ་རེ་ལ་ཡང་ཚོར་བ་བདེ་བ་དང་ཚོར་བ་སྡུག་བསྔལ་ཚོར་བ་བཏང་སྙོམས་གསུམ་གསུངས་ཡོད་པ། འོ་དེ་འདྲའི་གི་ཚོར་བ་དེ། ད་ཚོར་བ་ལ་བརྟེན་ནས་དེ་ནི་ཅིག་སོ་སོ་ལས་ཀ་མང་པོ་བྱེད་དགོས་ཀྱི་ཡོད་རེད། ཚོར་བ་བདེ་བ་ཐོབ་པའི་ཆེད་དུ་འཇུག་ཚོར་བ་སྡུག་བསྔལ་སྤོང་བའི་ཆེད་དུ་འཇུག་དེ་འདྲ་བྱེད་དུས་ཚོར་བ་བདེ་སྡུག་གི་དོན་དུ་དེ་ནི་ཉོན་མོངས་པ་མང་པོ་བཤད། དེ་ལ་བརྟེན་ནས་སྡིག་པ་མང་པོ་བསགས། འོ་དེ་འདྲ་ཡོང་གི་ཡོད་རེད། དེ་བྱེད་དུས་ད་ཚོར་བ་ཞེས་བྱ་བ་དང་པོ་ཁོ་རང་དོན་དུ་གཉེར་བྱ་གི་ཚོར་བ་བདེ་སྡུག་ཟེར་བྱ་དེ་འདུག་མི་འདུག་བརྟག་དཔྱད་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཁ་སང་གོང་དུ་ད་ཚོར་བ་རང་བཞིན་ལ་བརྟག་པ་བྱས་ནས། ཚོར་བ་ཞེས་བྱ་བ་འདི་ཁོ་རང་བདེ་སྡུག་བཏང་སྙོམས་ཀྱི་བདག་ཉིད་ཅན་གྱི་ཚོར་བ་ཟེར་གྱི་དེ། ཐ་སྙད་དུ་ཡོད་རེད། ད་ཀུན་རྫོབ་ཐ་སྙད་དུ་མ་བརྟགས་མ་དཔྱད་པའི་སྔོན་ལ་ཉམས་སུ་མྱོང་རྒྱུ་ཡོད་པ། དེ་འདྲ་ཡིན་ན་ཡང་དོན་དམ་རིགས་པས་དཔྱད་ན་རྙེད་རྒྱུ་ཡོད་མེད་བརྟགས་ན་རྙེད་རྒྱུ་ཡོད་མ་རེད་ཟེར་གྱི་དེ་རེད། ད་དེ་རིང་ཚོར་བ་རྒྱུ་ལ་བརྟག་གི་རེད། གལ་ཏེ་དབང་དོན་བར་གཅིག་ན། དེ་དག་གང་དུ་ཕྲད་པར་འགྱུར། བར་མེད་ན་ཡང་གཅིག་ཉིད་དེ། གང་ཞིག་གང་དང་ཕྲད་པར་འགྱུར། འདི་ད་ལྟ་བཤད་བསྡད་པ་དེ་རེད། དབང་པོ་ཟེར་དུས་མིག་གི་དབང་པོ། རྣ་ཡི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་ཟེར་དུས་སོ་རེད། དབང་པོ་དེ་ཚོ་ལ་མ་འདྲ་མ་འདྲ་མང་པོ་བཤད་ཀྱི་རེད། ད་ལྟ་ཡིན་ན་ཡང་མིག་གི་དབང་པོ་དེ་ཡུལ་གཟུགས་མཐོང་བའི་ནུས་པ། དཔེར་ན་མིག་གི་དབང་པོ་ཟེར་དུས་ང་ཚོ་མིག་ཁྲ་ཧྲིག་ཧྲིག་འདི་མ་རེད། ད་མིག་ཁྲ་ཧྲིག་ཧྲིག་འདི་ལ་དབང་རྟེན་ཁོག་པ་ཟེར་གྱི་རེད། དེའི་ནང་དུ་གཟུགས་མཐོང་བའི་ནུས་པ་ཞིག་ཡོད་རེད། གཟུགས་མཐོང་བའི་ནུས་པ་ཡོད་མཁན་གྱི་གཟུགས་ཡིན་པ་ཅིག་ཤེས་པ་དང་བེམ་པོ་གཉིས་ཀྱི་ནང་ནས་བེམ་པོ་ཡིན་པ་ཅིག་ཤེས་པ་མ་ཡིན་པ་ཅིག་འོ་དེ་གི་ཕྱི་རོལ་གྱི་ཡུལ་གཟུགས་སྒྲ་དྲི་ལ་སོགས་པ་དེ་ཚོ་འཕྲད་ནས་དེ་ནི་ཤེས་པ་སྐྱེ་དགོས་ར། མིག་གི་རྣམ་པར་ཤེས་པ་འཕྲད་ཅེས་ཟེར་གྱི་ཡོད་ན་གང་ལྟར་མིག་གི་དབང་པོ་དང་ཡུལ་གྱི་གཟུགས་གཉིས་པོ་འདུས་ནས་དེ་ནས་གཟུགས་འཛིན་པའི་ཤེས་པ་སྐྱེ་དགོས་རེད། དེ་ལ་བརྟེན་ནས་ཡུལ་འགྱུར་བ་ཡོངས་སུ་སྐྱེས་པའི་གི་ཤེས་པ་དེ་དང་མཉམ་དུ་སེམས་བྱུང་རིག་པ་ཟེར་གྱི་དེ་བཤད་ཀྱི། མིག་གི་འདུས་ཏེ་རེག་པའི་རྐྱེན་གྱིས། རེག་པ་ཟེར་གྱི་དང་མིག་གི་འདུས་ཏེ་རེག་པ་ཟེར་གྱི། མིག་གི་འདུས་ཏེ་རེག་པ་ཟེར་ཏེ། མིག་དང་ཡུལ་གཉིས་པོ་དེ། མིག་དང་ཡུལ་གཉིས་པོ་འདུས་པ་ལ་བརྟེན་ནས་ཤེས་པ་ཅིག་སྐྱེ་གི། མིག་ཤེས་པ། དེའི་ཤེས་པ་དེ་གི་མཉམ་དུ་ཚོར་བ་རིག་པ་ཟེར། ཤེས་པ་དེ་གི་ཡུལ་གྱི་འགྱུར་བ་ཡོངས་སུ་སྐྱེ་ཐུབ་མཁན་ཞིག་དཔེར་ན་མིག་གི་གཟུགས་མཐོང་དུས་དཀར་པོ་གི་རྣམ་པ་ཞིག་འདི་བུམ་པ་རེད་འདུག་བ་བསམ་བསམ་ཅིག་བུམ་པ་མ་ཡིན་པ་གཞན་དག་ཕར་སྐྱེས་ནས་བུམ་པ་ཡིན་པ་ཅིག་མིག་ངོ་ལ་སྣང་གི་ཡོད་རེད་བ། ཕར་སྐྱེས་ཟེར་དགོས་ར། བུམ་པའི་གི་རྣམ་པ་ཞིག་ད་གང་ལྟར་སྣང་གི་ཡོད་རེད། ཡུལ་གྱི་འགྱུར་བ། དཀར་པོ་ཡིན་ན་དཀར་པོའི་རྣམ་པ། འོ་དེ་ལ་རེག་པ་ཟེར་ཡ། དེ་ནས་རེག་པའི་དེའི་རྐྱེན་གྱིས་ཚོར་བ་ཡོང་གི་རེད། རེག་པ་ཟེར་ཡུལ་རེག་ཟེར་ན། རེག་འདི་ཡུལ་རེག་པའོ། ཡུལ་མཐོང་བ། ཡུལ་མཐོང་སོང་ན་དེ་མཐོང་བ་ལ་བརྟེན་ནས་ནི་ཚོར་བ་བདེ་སྡུག་ཤེས་རེད་བ། མིག་གིས་ཕ་གི་གཅིག་གིས་བཟང་པོ་ཞིག་མཐོང་སོང་ན་ཚོར་བ་བདེ་བ་དགའ་བ་བསམ་པ་དགའ་པོ། སྡུག་པོ་ཞིག་མཐོང་སོང་ན་ཚོར་བ་མ་དགའ་བ་བསམ་པ་སྡུག་པོ་སྡུག་བསྔལ་ཡིན་པས། དེ་འདྲ་བྱས་ཏེ་ད་འདི་ཚོར་བ་སྐྱེས་པའི་གི་རྒྱུ་ག་རེ་རེད་ཟེར་ན། དེ་ནས་དང་པོ་མིག་དང་དབང་པོ་དང་དེ་ནས་ཤེས་པ་དང་དེའི་རིག་པ་དེ་ཚོ་ལ་བརྟེན་ནས་དེ་ནི་ཚོར་བ་བདེ་སྡུག་སྐྱེ་གི་ཡོད་རེད། དེ་བྱེད་དུས་ཚོར་བ་བདེ་སྡུག་སྐྱེ་བའི་གི་རྒྱུ་དེ་དོན་དུ་ཡོད་མེད་ཤེས་དགོས། གལ་ཏེ་དབང་དོན་བར་སྐྱེས་ན་དང་པོ་དབང་པོ་དང་དོན་གཉིས་པོ་བར་དུ་སྐྱེས་པ་ཡིན་ན་དེ་དག་གང་དུ་ཕྲད་པར་འགྱུར། བར་མེད་ན་ཡང་གཅིག་ཉིད་དེ་གང་ཞིག་གང་དུ་ཕྲད་པར་འགྱུར། བར་མེད་ན་གཅིག་པ་རེད་འདུག་ད་ཁོ་བར་མེད་ན་གཅིག་རེད་གསུངས། རྡུལ་ཕྲན་རྡུལ་ཕྲན་ལ་འཇུག་མིན་དེ་ནི་སྐབས་མེད་མཉམ་པ་ཉིད། རྡུལ་ཕྲན་དང་རྡུལ་ཕྲན་གཉིས་པོ་ཕན་ཚུན་གཅིག་གཅིག་གོ་སར་འཇུག་རྒྱུ་མ་རེད། དཔེར་ན་ང་ཚོ་ག་ཟེར་གི་རེད། སྨྱུ་གུ་འདྲ་བོ་ཞིག་ན་སྨྱུ་གུ་བཙུགས་ས་གི་ཤུགས་འདྲ་ཞིག་ནི་མར་བཙུགས་ན་བཙུགས་ས་ཡོད་རེད་བ། ཁོ་ནང་སྟོང་པ་རེད་དེ་ཡོད་ན་འདི་འདྲ་ཞིག་ནི་མར་བཙུགས་ས་ཡོད་རེད་བ། འཇུག་ཟེར་དུས་ནང་དེ་འདྲ་ཞིག་ཕར་འཇུག་དགོས་ཀྱི་རེད། རྡུལ་ཕྲན་རྡུལ་ཕྲན་དེ་འདྲ་འཇུག་ས་ཡོད་མ་རེད་གོ་སྐབས། ངས་ད་ལྟ་བཤད་ཡིན་པ། སྲན་མ་རེ་རེ་གཉིས་ཡོད་ན་གཉིས་དེ་གཅིག་གཅིག་ནང་ཕར་འཇུག་ས་ཡོད་མ་རེད། དེ་ནི་སྐབས་མེད་མཉམ་པ་ཉིད། ཁོ་ཆེ་ཆུང་གཅིག་པ་རེད་འདོད་ར། ཆེ་ཆུང་གཅིག་པ་རེད་ཚར་ཁོ་ནང་འགྲོ་ཐུབ་མ་རེད། མ་ཞུགས་པ་ལ་འདྲེས་པ་མེད། དེ་ནང་ལ་ཕར་མ་ཞུགས་པ་ལ་ཁོ་གཉིས་གཉིས་དེ་འདྲེས་ཟེར་དུས། ཆུ་དྭངས་མ་འདྲེས་པ་ནང་བཞིན་འདྲེས་དགོས་ཀྱི་རེད་བ། དེ་འདྲའི་འདྲེས་རྒྱུ་ཡོད་མ་རེད། མ་འདྲེས་པ་ལ་ཕྲད་པ་མེད། འོ་དེ་རེད། དེ་གཉིས་ཆ་མེད་པ་ལའང་ཕྲད་པ་མེད་ཟེར་དུས་ཆ་མེད་ཟེར་རྡུལ་ཕྲན་ཆ་མེད་བཤད་ཡིན་པ། ཁ་སང་རྡུལ་ཕྲན་ཆ་མེད་ཟེར། རྡུལ་ཕྲན་ཆ་མེད་ཟེར་གྱི་དེ་ཕྲད་རྒྱུ་ཡོད་མ་རེད། རྡུལ་ཕྲན་ཆ་མེད་དེ་ཕྲད་ཟེར་གི་ཡོད་ན་ཕྲད་པའི་ཆ་དང་མི་ཕྲད་པའི་ཆ་གཉིས་ཡོང་དགོས་རེད་བ། དེ་ཆ་མེད་མ་རེད་བ། ཕྱོགས་ཐམས་ཅད་ནས་ཕྲད་སོང་ན་དེ་གཙང་རྒྱུ། རགས་པ་གཙང་རྒྱུ་མེད་པ་རེད་མི་རེད། གྲོག་པོ་དག་ཀྱང་གོས་བཅིངས་ན། གང་བློ་རྡུལ་ཕྲན་གཙང་དུ་འགྱུར་ཟེར། བྱ་བ་ཇི་ལྟར་འཐད་པ་ཡིན་འཐད་པ་ཡིན། ཕྲད་པ་དང་ནི་ཆ་མེད་པ། གལ་ཏེ་མཐོང་ནས་བརྟེན་པ་ཞིག་གལ་ཏེ་རྡུལ་ཕྲན་དེ་གཉིས་ཕྱོགས་ཐམས་ཅད་ནས་ཕྲད་ཟེར། རྡུལ་ཕྲན་དེ་གཉིས་ཆ་མེད་རེད་ཟེར། གལ་ཏེ་མཐོང་ནས་བརྟེན་པ་བྱེད་དུས་དེ་བརྟེན་རྒྱུ་ཡོད་མ་རེད་ཟེར། དེ་ཁ་སང་ང་ཚོས་བཤད་དུས། རྡུལ་ཕྲན་ཆ་མེད་དེ། ཨ་ནི་གོང་བུ་གཙང་བའི་སྐབས་སུ། ཕྲད་ཟེར་ནས་ཕྱོགས་ཐམས་ཅད་ནས་ཕྲད་ཀྱི་ཡོད་ན་ནི་ཡར་གོང་བུ་ཆེན་པོ་ཆགས་ཀྱི་མེད་པ་ཆགས་ཀྱི་རེད། ད་ཕྱོགས་གཅིག་ལ་ཕྲད་ཕྱོགས་གཅིག་མ་ཕྲད་པའི་ཆ་གཉིས་ཡོད་ན་ནི་ཆ་གཅིག་རེད། ཆ་མེད་མ་རེད། རྡུལ་ཕྲན་ཆ་མེད་མ་རེད། དེ་ཡིན་དུས་རྡུལ་ཕྲན་ཆ་མེད་ཡིན་པ་ལ། ཨ་ནི་ཕན་ཚུན་ཕྲད་རྒྱུ་ཡོད་པ་རེད། དེ་འདྲའི་ཅིག་ཤེས་བྱ་ལ་འདུག་ན་བརྟེན་པ་གྱིས། མཐོང་གི་འདུག་ན་བརྟེན་པ་གྱིས། འོ་དེ་རེད། རྣམ་ཤེས་ལུས་མེད་ལ་ནི་མིན། ཕྲད་པ་འཐད་པ་མ་ཡིན་སྙམ། ཚོགས་པའང་དངོས་པོ་མེད་པའི་ཕྱིར། སྔར་ནི་འཇིག་རྟེན་རྣམ་དཔྱད་ཕྱིར། ད་ལྟ་ཡུལ་དང་དབང་པོ་གཉིས་བཤད་དེ་རེད་བ། ཡུལ་དང་དབང་པོ་གཉིས། ད་དེའི་ནང་ནས་རྣམ་པར་ཤེས་པ་དེ། ཡུལ་དང་དབང་པོ་དང་དེ་ནས་དེའི་གཉིས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེ་གི་ཡོད་རེད། ད་རྣམ་པར་ཤེས་པ་དེ་དང་ཡང་ན་མིག་གི་དབང་པོ་གཉིས་པོ་འཕྲད་ཀྱི་རེད་པས། མིག་གི་རྣམ་པར་ཤེས་པ་དང་མིག་གི་དབང་པོ་གཉིས་འཕྲད་ཀྱི་ཡོད་རེད་པས། ཡང་ན་མིག་གི་རྣམ་པར་ཤེས་པ་དང་ཡུལ་གཟུགས་གཉིས་པོ་དེ་འཕྲད་ཀྱི་ཡོད་རེད་པས། ཟེར་ན་རྣམ་ཤེས་ལུས་མེད་པ་ལ་ནི་ཕྲད་པ་འཐད་པ་མེད། ཤེས་པ་ཟེར་གྱི་དེ་ལུས་མེད་པའམ། གཟུགས་མེད་མཁན་གྱི་རང་བཞིན། གཟུགས་མེད་པ་ཅིག་རེད་ཟེར་རོ། དེ་ལ་འཕྲད་ཟེར་གྱི་བཤད་བྱེད་མ་ཟེར། ཕྲད་པ་འཐད་པ་མ་ཡིན་ནོ་ཟེར། དཔེར་ན་ནམ་མཁའ་སྟོང་པ་དང་ཨ་ནི་གཅིག་དངོས་པོ་འཕྲད་སོང་རེད་ཟེར་ན་བཤད་རྒྱུ་མེད་པ། འཕྲད་ཟེར་ན་ཕན་ཚུན་ཐུག་འཕྲད་བྱེད་རྒྱུ་ཡོད་པ། གཅིག་གཅིག་རིག་རྒྱུ་ཡོད་པ། དེ་འདྲ་བྱེད་དུས་ཤེས་པ་ལ་ཁོ་ལུས་མེད་པ་གཟུགས་མེད་པ་དེ་འདྲ་ཡིན་དུས་འཕྲད་ཅེས་པའི་གི་ཐ་སྙད་དེ་ཡོང་གི་མ་རེད་ཟེར། འཕྲད་པ་འཐད་པ་མ་ཡིན་ཡང་། ཚོགས་པའང་དངོས་པོ་མེད་པའི་ཕྱིར། སྔར་ནི་ཇི་སྐད་རྣམ་དཔྱད་ཕྱིར། འོ་ན་ཚོགས་པ་ཟེར་དུས་རེ་རེ་མ་ཡིན་པ་རེད་བ། རྡུལ་ཕྲན་མང་པོ་ཅིག་ཚོགས་ནས་མིག་གི་རྣམ་པར་ཤེས་པ་གི་རྡུལ་ཕྲན་མང་པོ་ཅིག་ཚོགས་པ། ད་རྡུལ་ཕྲན་དེ་བཤད་དེ་ཡོད་ར། ད་ལྟ་དེ། ད་རྡུལ་ཕྲན་མ་ཡིན་པའི་གི་མིག་གི་རྣམ་ཤེས་ཀྱི་རྡུལ་ཕྲན་མང་པོ་ཚོགས་པ་ཅིག་རྡུལ་ཕྲན་ཡན་གར་བ་མ་ཡིན་པ་རེད་བ། ད་གཟུགས་ཡིན་ན་རྡུལ་ཕྲན་མང་པོ་ཚོགས་པ་ཅིག་གི་ཕན་ཚུན་འཁྲུག་ཡོད་ཟེར་ན། ཚོགས་པ་དངོས་པོ་མེད་པའི་ཕྱིར། ཚོགས་པ་ཟེར་གྱི་དེ་ཡང་གོང་དུ་བལྟས་ན་ད་དོན་དུ་མ་གྲུབ་པ། ད་ལྟ་འདི་ཡང་དེ་ནས་ལུས་དེ་ཡན་ལག་གི་ཚོགས་པ་ཅིག་རེད། ཡན་ལག་ཡིན་ན་ལག་པ་ཡིན་ན་སོར་མོ་གི་ཚོགས་པ་ཅིག་རེད། སོར་མོ་དེ་ཡང་སོར་མོ་གི་ཚིགས་ཀྱི་ཚོགས་པ་རེད། ཚིགས་དེ་ཡང་རྡུལ་ཕྲན་གྱི་ཚོགས་པ་རེད། དེ་ཡིན་དུས་རྡུལ་ཕྲན་ཆ་མེད་ཀྱི་བར་དུ་ཁ་ཡི་དོན་ལ་འདོད་ཡ་མེད་ཟེར། གོང་དུ་བཤད་ཟིན་པ་ལྟར་དུ་འོ་དེ་བཤད་གི་རེད། སྔར་གྱི་ཇི་ལྟར་རྣམ་དཔྱད་ཡིན་ཞིང་། སྔར་དུ་རྡུལ་ཕྲན་བར་དུ་ཚོགས་པ་ཟེར་རྒྱུ་དེ་དོན་ལ་མ་གྲུབ་པ། རིགས་པ་དཔྱད་ན་བདེན་པ་མ་གྲུབ་པ་ཡིན་པ་དཔྱད་ཟིན་པ་ཡིན། དེ་ལྟར་རེག་པ་ཡོད་མིན་པས། ཚོར་བ་གང་ལས་འབྱུང་བར་ཞུ། ང་འདི་ཅི་ཡི་དོན་དུ་ཡིན། གང་གིས་གང་ལ་གནོད་པར་འགྱུར་ཞེས་བྱ་བ་སྟེ། དེ་ལྟར་ན། རེག་པ་ཞེས་བྱ་བ། རེག་པ་ཟེར་གྱི་དེ་རེད་ད། མིག་གི་འདུས་ཏེ་རེག་པ་ཟེར་གྱི། དཔེར་ན་རེག་པ་ཟེར་དུས། སེམས་བྱུང་ཅིག་ལ་རེད། སེམས་བྱུང་། ཡུལ་གཟུགས་དང་མིག་གི་དབང་པོ་དང་ཤེས་པ་གསུམ་པོ་ཚོགས་ཡོང་དུས་ ཨ་ནི་རིག་པ་ཟེར་གྱི་དེ་སྐྱེ། རིག་པ་ཟེར་གྱི་དེ་གང་ལྟར་ག་རེ་ཟེར་ན། ཡུལ་གྱི་འགྱུར་བ་ཡོངས་སུ་སྐྱེས་པ། ཡུལ་གྱི་འགྱུར་བ་ཡོངས་སུ་སྐྱེས་པ་ཟེར་ན། མིག་གིས་ལྟ་འོང་རེད་བ། འདི་རེད་ཟེར་ངོ་ཤེས་ཀྱི་ཡོད་རེད་བ། ཧ་གོ་གི་ཡོད་རེད་བ། ད་ག་རེ་ཡིན་ན་ངོ་ཤེས་ཟེར་ན་ཧ་གོ་གི་ཡོད་རེད་བ། མིག་གིས་མཐོང་འོང་དུས་འདིར་དཀར་པོ་རེད་འདུག་ནག་པོ་རེད་འདུག་བསམ་བསམ། ཁོ་ཕ་གི་གཅིག་ཤེས་པ་ལ་ཡུལ་དེ་རྣམ་པ་ཞིག་ཆགས་འོང་ཡོད་རེད་བ། ཡུལ་དེའི་རྣམ་པ་ཞིག་ཆགས་འོང་། དེའི་རྣམ་པ་ཤར་གྱི་འདྲ་བོ་དེ་ལ་རིག་པ་ཟེར་གི་རེད། དེ་ལྟར་རིག་པ་ཡོད་མིན། ད་དེ་ན་རིག་པ་ཟེར་རྒྱུ་དེ་མི་འདུག་བ་ཟེར། རིག་པ་ཟེར་རྒྱུ་མེད་པ་ག་རེ་ཟེར་ན། ད་དབང་པོ་དང་གཟུགས་གཉིས་པོ་དེ་འཕྲད་ནས་ཕན་ཚུན་ཤེས་པ་དེ་སྐྱེ་གི་རེད། མ་འཕྲད་ནས་སྐྱེ་གི་རེད། དེ་འདྲའི་བརྟག་དཔྱད་བྱས་ན་ཁོ་འཕྲད་མི་འཕྲད་ཀྱི་རྩ་ནས་བཞག་ཐུབ་མི་འདུག་བ། དེ་འདྲའི་མེད་ན་དེ་ནི་རིག་པ་ཟེར་རྒྱུ་དེ་འོང་རྒྱུ་མ་རེད་བ། ཤེས་པ་དེ་མེད་ན་ཤེས་པ་དེ་གི་རིག་པ་ཟེར་རྒྱུ་དེ། རིག་པ་ཡོད་པ་མ་ཡིན་ན་ཚོར་བ་གང་ལས། ད་རིག་པ་མེད་ན་དེ་ལ་བརྟེན་ནས་ཚོར་བ་ཞེས་བྱ་བ་གང་ལས་འབྱུང་བར་འགྱུར་ཟེར། ཚོར་བ་གང་ལས་འབྱུང་བ། ད་དཔེར་ན། འདི་ང་རང་ཚོ་གང་ཟེར་གི་རེད། གོ་མ་ཐུབ་ཡ་ཞེ་པོ་ཅིག་གཏིང་ཟབ་པོ་འདྲ་བོ་དེ་འདྲ་ཅིག་མ་རེད་ད། སོ་སོའི་བསམ་བློ་གཏོང་ན་རེད་བ། ནམ་རྒྱུན་དུ་སོ་སོ་གི་འཚོ་བ་གི་ནང་དུ་འགྲོ་འདུག་ག་འདྲ་བྱས་ནས་དེའི་སྐབས་སུ་བསམ་བློ་ག་འདྲ་འཁོར་བ་འདུག་ཤེས་པ་ག་འདྲ་བཤད་ཡོད་དེ་འདྲ་བསམ་བློ་གཏོང་ན་ཧ་གོ་གི་རེད། འདི་རྩ་ནས་བསམ་བློ་འཁོར་རྒྱུ་མེད་པ་ཤེས་རྒྱུ་མེད་པ་ཅིག་བཤད་དགོས་རེད། ང་རང་ཚོ་གི་ཅིག་སྒོ་སྲུང་གི་ནམ་རྒྱུན་དུ་སྤྱོད་ལམ་གྱི་སྐབས་སུ་ཤེས་པ་ལ་འཆར་རྒྱུ་ཡོད་པ་ཅིག་བསམ་བློ་གཏོང་རྒྱུ་ཡོད་པ་ཅིག་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་ད། དེ་ཚོར་བ་དང་རིག་པ་ཟེར་རྒྱུ་དེ་ཚོ་དཔེ་ཆ་ནང་ཕ་གིས་བཤད་བཞག་པ་ཅིག་རེད་མ་གཏོགས་ང་ཚོ་ལ་བསམ་བློ་རྩ་ནས་འཁོར་རྒྱུ་མེད་པ་འདྲ་བོ་ཅིག་ནམ་རྒྱུན་ང་ཚོ་ལ་རྩ་ནས་ཡོང་རྒྱུ་མེད་པ་འདྲ་བོ་ཅིག་མ་རེད་དེ། ནམ་རྒྱུན་དུ་ང་ཚོ་དེ་ཡོང་བསྡད་ཀྱི་རེད། ནམ་རྒྱུན་དུ་དཔེ་ཆ་ལྟ་བའི་སྐབས་མ་ལྟ་བའི་སྐབས་ག་དུས་ཡིན་ན་ནམ་རྒྱུན་དུ་ཡོང་གི་རེད། དེ་ཡོང་ཡོད་པ་ཧ་གོ་དགོས་ང་ཚོས། ང་ཚོས་དེ་ཧ་གོ་དགོས། ནམ་རྒྱུན་དེ་འདྲ་ཅིག་སོ་སོ་གི་བློ་ལ་ཡོང་བསྡད་ཀྱི་ཡོད་རེད་དེ། དེ་འདྲ་ཡོང་གི་ཡོད་པ་དེ་ཧ་གོ་དགོས་མ་རེད། དེ་བྱེད་དུས་དང་པོ་མིག་གིས་གཟུགས་མཐོང་དུས་ག་འདྲས་སེ་མཐོང་གི་ཡོད་རེད། མཐོང་གི་ཡོད་རེད་བ། ང་ཚོ་ཅིག་མཐོང་བསྡད་ཀྱི་ཡོད་རེད་བ། རྣ་ཅོག་གི་སྒྲ་ཐོས་ཀྱི་ཡོད་རེད་བ། ཐོས་འོང་དུས་ནི་དང་པོ་ཤེས་པ་དེ་ཡང་ག་འདྲས་སེ་སྐྱེ་གི་འདུག་བརྟག་དཔྱད་བྱེད་དགོས་ན། ཤེས་པ་ག་འདྲས་སྐྱེ་གི་འདུག་ཟེར་ན་དང་པོ་ཡུལ་ཁོ་རང་གཟུགས་འདྲ་བོ་ཅིག་དགོས་ཀྱི་རེད་བ། མཐོང་རྒྱུ་ཅིག་དེ་ནས་མིག་གི་དབང་པོ་དེ་ལ་སྐྱོན་མེད་མཁན་ཅིག་དགོས་ཀྱི་ཡོད་རེད། དབང་པོ་ཐང་ཐང་ཡིན་མཁན་ཅིག་གསལ་པོ་ཡིན་མཁན་ཅིག་ད་དེ་གཉིས་འཕྲད་སོང་ན་དེ་ནས་གཟུགས་མཐོང་བའི་ཤེས་པ་ཟེར་གྱི་སྐྱེ་འོང་གི་རེད། ཕ་གི་མིག་གཟུགས་མཐོང་རེད། གཟུགས་མཐོང་མཁན་གྱི་གཟུགས་ཀྱི་འགྱུར་བ་སང་སང་གི་ནི་ཤེས་པ་ཞིག་ཁོ་མིག་གི་གཟུགས་མཐོང་གི་ཤེས་པ་ཞིག་སྐྱེ་འོང་གི་རེད་བ། ད་དེ་དེ་འདྲའི་གི་ཤེས་པ་དེ་ལ་དེ་དང་མཉམ་དུ་རིག་པ་ཟེར་གྱི་དེ་ཡོད་རེད། ག་རེ་ཟེར་ན། ཡུལ་དེ་འགྱུར་བ་ཡོངས་སུ་སྐྱེ་འོང་གི་འདུག་བ། དཔེར་ན་ང་ཚོ་རྒྱབ་ལོགས་ཀྱི་གང་ཡོད་པ་དེ་མཐོང་གི་མེད་དུས་ག་འདྲ་ཡོད་པ་དེ་ཡུལ་གྱི་རྣམ་པ་དེ་བློ་ལ་འཆར་གྱི་ཡོད་མ་རེད་པ། མིག་ལ་ཟེར་གྱིན་ད་མིག་གི་ལ། ད་ལྟ་དངོས་སུ་བར་དུ་མ་ཆོད་པའི་མིག་གིས་མཐོང་ས་དེ་ལ་ད་ཡུལ་དེ་འདི་འདྲ་ཅིག་རེད་འདུག་བསམ་ནས་ཀྱི་ཡུལ་དེ་གི་རྣམ་པ་འདྲ་བོ་དེ་མིག་ལ་ཤར་འོང་གི་རེད། མིག་ལ་ཤར་འོང་བ་དེ་ལ་རིག་པ་ཟེར་རེད། དེ་འདྲའི་གི་ཡུལ་གྱི་ཁོ་ཡུལ་བཟང་པོ་ཡིན་ན་ངན་པ་ཡིན་ན་ག་འདྲ་ཡིན་ན་གཅིག་བློ་ལ་ཤར་ཡོང་དུས་ཨ་ནི་ག་རེ་ཡོང་གི་རེད། ད་ཡག་པོ་འདུག་ན་ཚོར་བ་བདེ་ཡ་བྱེད་ཀྱི་རེད། དགའ་པོ་འདྲ་ཞིག་ཡག་པོ་འདྲ་ཞིག་ཡག་པོ་ཅིག་མི་འདུག་ན་དེ་ཚོར་བ་སྡུག་བསྔལ་ཞིག་རེད། ད་ཡག་སྡུག་གང་ཡང་མི་འདུག་ན་ཚོར་བ་བཏང་སྙོམས་རེད། བདེ་སྡུག་ཚོར་བ་གང་ཡང་བདེ་སྡུག་གི་ཚོར་བ་གང་ཡང་བཤད་དགོས། ཚོར་བ་བཏང་སྙོམས་ཟེར་གྱི་འདུག་ཁོ་ག་འདིར་ཁྱད་པར་གང་ཡང་མ་རེད། ནམ་རྒྱུན་ང་རང་ཅིག་མཐོང་བསྡད་ཡ་འདྲ་བོ་དེ་འདྲ་ཞིག་ཡིན་ན། འདི་དེ་ཁོ་འདི་འདྲ་ཞིག་རེད་བསམ་མཐོང་གི་རེད་མ། དེ་སེམས་བདེ་སྡུག་ཟེར་གང་ཡང་སྐྱེ་གི་ཡོད་མ་རེད། རིགས་བདེ་སྡུག་ཟེར་གང་ཡང་སྐྱེ་གི་ཡོད་མ་རེད། དེ་འདྲའི་དེ་ལ་ཚོར་བ་བཏང་སྙོམས་ཟེར་གི་ཡོད། ད་ཚོར་བ་དེ་གསུམ་འགྲོ་ས་མེད་དོ། ཡང་ན་ཚོར་བ་བདེ་བ། ཡང་ན་སྡུག་བསྔལ། ཡང་ན་བཏང་སྙོམས་ཟེར་ཚོར་བ་དེ་གསུམ་ཀ་དེ་སེམས་བྱུང་རེད་བ། སེམས་བྱུང་། དེ་འདྲ་བྱེད་དུས་ད་ཡུལ་གྱི་འགྱུར་བ་ཡོངས་སུ་སྐྱེས་ནས་ཡུལ་དེ་རྩ་ནས་རིག་པ་དེ་མིག་གི་ཤེས་པའི་གི་རིག་པ་གི་འགྱུར་བ་ཡོངས་སུ་མ་སྐྱེས་ན་ཚོར་བ་བདེ་སྡུག་ཟེར་གྱི་ཡོང་ཤེས་མ་རེད། རྒྱུ་རིག་པ་མེད་ན་འབྲས་བུ་ཚོར་བ་ཟེར་དེ་ཡོང་གི་ཡོད་མ་རེད། རིག་པའི་རྐྱེན་གྱིས་ཚོར་བ་ཟེར་གྱི་འདུག་མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། རེག་པའི་གི་རྐྱེན་སྐྱེས་ནས་དེ་ནི་ཚོར་བ་བདེ་སྡུག་ཟེར་གྱི་ཡོད་རེད། དེ་བྱས་ཏེ་ད་ཡུལ་གྱི་རིག་པ་ཟེར་གྱི་དེ་རིག་པའི་རྐྱེན་ན་རྙེད་རྒྱུ་མེད་ན། དེ་ཁོ་མ་བརྟགས་མ་དཔྱད་པའི་ངང་བག་ཆགས་ཀྱི་དབང་གིས་མཐོང་བསྡད་པ་ཙམ་གྱིས་རེད་མ་གཏོགས། ང་ཚོའི་བློ་འཁྲུལ་བའི་ངང་ལ། ཡུལ་དངོས་གནས་ཡོད་ནས་མཐོང་བསྡད་པ་ཅིག་རེད་ཡོད་མ་རེད། དེ་འདྲ་བྱེད་དུས་དེ་རེད། རིག་པ་ཡོད་པ་མ་ཡིན་ན་ཚོར་བ་གང་ལས་འབྱུང་བར་འགྱུར་བ། ད་རིག་པ་མེད་ན་ཚོར་བ་ཟེར། རྒྱུ་རིག་པ་མེད་ན་དེའི་འབྲས་བུ་ཚོར་བ་ཟེར་གྱི་འབྱུང་རྒྱུ་ཡོད་མ་རེད། ང་འདི་ཅི་ཡི་དོན་ཏེ། འོ་ན་ཚོར་བ་དེ་ལ་མེད་ན་ག་རེ་བྱེད་ཟེར་ན། ང་ཚོ་ཚོར་བ་དེ་ཡོད་སྣང་ཤར་ནས་དཀའ་ལས་བྱེད་དགོས། ངལ་བ་ཟེར་ན་དཀའ་ལས་ཆེན་པོ། ངལ་བ་འདི་ཅི་ཡི་དོན་དུ་ཡིན། ཚོར་བ་བདེ་བ་ཐོབ་པའི་ཆེད་དུ་དཀའ་ལས་རྒྱག་དགོས། ཚོར་བ་སྡུག་བསྔལ་དེ་ཕར་མེད་པ་བཟོ་བའི་ཆེད་དུ་ད་དཀའ་ལས་རྒྱག་དགོས། ཚོར་བ་བདེ་བ་ཐོབ་པའི་ཆེད་དུ་དེ་ནི་ཅིག་འདོད་ཆགས་ཞེ་སྡང་སྐྱེས་ནས་ཅིག་ལས་ཀ་དཀའ་ལས་ཆེན་པོ་བྱེད་ཀྱི་ཡོད་རེད། སྡུག་བསྔལ་དེ་སྤང་བའི་ཆེད་དུ་དེ་ནས་ཡང་དཀའ་ལས་ཆེན་པོ་རྒྱག་དགོས། དེ་འདྲ་ཡིན་དུས། ཐོབ་རྒྱུ་གི་ཚོར་བ་ཟེར་རྒྱུ་ཁོ་རང་རྩ་ནས་མ་གྲུབ་ན། ཚོར་བ་བདེ་སྡུག་ཐོབ་པའི་ཆེད་དུ་དེ་ནས་ངལ་བ་བྱས་ནས་སྒོ་གསུམ་གྱི་ལས་ཀ་ཆེན་པོ་དེ་ཅི་ཡིན་བྱས་པ་ཡིན། ང་འདི་ཅིའི་དོན་གྱིས་ཡིན་ཟེར། དཔེར་ན། ང་རང་ཚོ་རྨི་ལམ་གྱི་ནང་དུ་ཚོར་བ་ནང་བཞིན་རེད། རྨི་ལམ་གྱི་ནང་དུ་ཚོར་བ་བདེ་སྡུག་ཟེར་རྒྱུ་དེ་གྲུབ་ཡོད་མ་རེད་དེ། དེའི་ཆེད་དུ་ད་ཁོ་ཅིག་དཀའ་ལས་མང་པོ་བརྒྱབ་ནས་ཅིག་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་གྱི་ང་ཚོ་ད་ལྟ་འདི། ཅིག་སད་པའི་གནས་སྐབས་ཀྱི་འདི་ཡང་། དོན་དུ་རིགས་པས་ཀྱིས་དཔྱད་ན་མ་གྲུབ་པ་ཞིག་རེད། དེ་ཡིན་དུས་ངལ་བ་འདི་ཅིའི་དོན་དུ་ཡིན། གང་གིས་གང་ལ་གནོད་པར་འགྱུར། དེས་ན། ཚོར་བ་སྡུག་བསྔལ་ལྟ་བུ་གང་གིས། དེ་ནས། གནོད་བྱ་གི་བདག་ལྟ་བུ་གང་ལ་གནོད་པར་བྱེད། དེ་བཞིན་དུ་ཚོར་བ་བདེ་བ་ལྟ་བུ་གང་གིས་ཕན་བྱ་གི་བདག་ལྟ་བུ་ལ་ཅི་ཞིག་ལ་ཕན་པར་འགྱུར། བདག་ཟེར་གྱི་ཕན། ཚོར་བ་བདེ་བ་སྡུག་ཉམས་སུ་མྱོང་མཁན་དེ་ལོངས་སྤྱོད་མཁན་འདྲ་བོ་དེ་བདག་རེད། ང་རང་གི་ཚོར་བ་བདེ་བ་བྱུང་ན་ང་རང་གི་སྐྱིད་པོ་ཡོང་གི་རེད། ང་རང་གི་ཚོར་བ་བདེ་བ་དེ་ཉམས་སུ་མྱོང་གི་རེད་བ། དེ་ཡིན་དུས་ཉམས་སུ་མྱོང་བྱ་གི་ཚོར་བ་ཟེར་གྱི་དེ་བདེ་སྡུག་མེད་ན་ཉམས་སུ་མྱོང་། བདེ་སྡུག་ཚོར་བ་བདེ་སྡུག་ཡང་མེད། དེ་ཉམས་སུ། ལོངས་སྤྱོད་པ་པོ་བདག་ཞེས་བྱ་བ་ཡང་མེད། དེ་ཡིན་དུས་གང་གིས་གང་ལ་གནོད་པར་འགྱུར་རོ་ཞེས་དེ་འགྱུར་བ་མ་ཡིན། ཨོ། ད་འདི་ཚོར་བ་རྒྱུ་ཡི་དགག་པ། ཚོར་བ་རྒྱུ། རེག་པ་ཞེས་བྱ་བ་དེ་མ་གྲུབ་པ་ཡིན་དུས་དེ་ནི་དེ་ལས་བརྟེན་ནས་ཚོར་བ་ཟེར་གྱི་དེ་ཡང་དོན་མ་གྲུབ་ཟེར། ད་གསུམ་པ་འདི་རེད། ད་ཚོར་བ་འབྲས་བུ། གང་ཚེ་ཚོར་པོ་འགའ་མེད་ཅིང་། ཚོར་བའང་ཡོད་པ་མ་ཡིན་པ། དེ་ཚེ་གནས་སྐབས་འདི་མཐོང་ནས། སྲིད་པར་ཅི་ཕྱིར་ལྡོག་མི་བྱེད་ཟེར། ད་འདི་ཟེར། སྲེད་པར་ཅི་ཕྱིར་ལྡོག་མི་བྱེད་ཟེར་འདུག་སྲེད་པ་ཟེར་གྱི་དེ་དེ་རེད། ད་སྲེད་པ་ཟེར་གྱི་དེ་ཆགས་པའམ་ཞེན་པ། ཚོར་བ་ངོ་བོ་ལ་ཆགས་བསྡད་མཁན་དེ་ལ་སྲེད་པ་ཟེར་གྱི། དཔེར་ན། ཚོར་བ་བདེ་བ་དེ་ལ་ཐོབ་པའི་ཆེད་དུ་སྲེད་པའམ་ཆགས་པ། ཚོར་བ་སྡུག་བསྔལ་དེ་སྤང་བའི་ཆེད་དུ་སྲེད་པ། དེ་མི་འདོད་པ་རེད། ཚོར་བ་སྡུག་བསྔལ་དེ་སྤང་ཐུབ་ན་བསམ་ནས་སྤང་བའི་གི་དོན་དུ་གཉེར་བ། ཚོར་བ་བདེ་བ་དེ་མི་འབྲལ་བ་གི་དོན་དུ་གཉེར་མཁན་གྱི་སེམས་བྱུང་དེ་ལ་སྲེད་པ་ཟེར་གྱི་ཡོད། ཚོར་བའི་ངོ་བོ་ལ་ཆགས་པ་དེ་ལ། དེ་ཡིན་དུས་ད་གང་ཚེ་ཚོར་པོ་འགའ་མེད་པ། ཚོར་བ་པོ་ཞེས་བྱ་བ་ཚོར་བ་ལོངས་སྤྱོད་པ་པོ་ཡང་འགའ་མེད་པ། བདག་ཞེས་བྱ་བ་དེ་ཡོད་མ་རེད། ཚོར་བའང་ཡོད་པ་མ་ཡིན་པ། ཚོར་བ་དེ་ལོངས་སྤྱོད་བྱ་གི་ཚོར་བའང་ཡོད་པ་མ་ཡིན་པ་དེའི་ཚེ་ན་གནས་སྐབས་འདི་མཐོང་ནས། སྲེད་པ་ཅི་ཕྱིར་མི། དེས་ན་དེ་ཡིན་དུས་རྒྱུ་ཚོར་བ་དང་ཚོར་བ་ལོངས་སུ་མྱོང་བྱ་གི་ཚོར་བ་དང་། ཚོར་བ་ལོངས་སྤྱོད་པ་པོ་བདག་དང་ཤེས་པ་ཞེས་བྱ་བ་དེ་ཡོད་པ་མ་ཡིན་ན། དེ་ནས་དེའི་འབྲས་བུ་སྲེད་པ་དེ་ཚོར་བ་ངོ་བོ་ལ་སྲེད་པའི་གི་སྲེད་པའང་ཅི་ཞེ་ན་ལྡོག་པར་མི་འགྱུར་ཞེས་དེ་ལྡོག་པར་འགྱུར་རོ། ཨོ། ད་ཚིག་འདི་འབྲས་བུ་དེ་གང་ལྟར་ཚོར་བ་ལ། ཚོར་བ་དེ་རང་བཞིན་མེད་པར་རྟོགས་སོང་ན། དྲན་པ་ཉེ་བར་བཞག་པ་བསྒོམས་ན། དོན་གྱིས་ན་ཨ་ནི་ཚོར་བ་ལ། ཚོར་བ་དེ་ལ་ངོ་བོ་ལ་ཆགས་པའི་གི་སྲེད་པ་ཞེས་བྱ་བ་དེ་ཡང་རང་བཞིན་གྱིས་ལྡོག་འགྲོ་གི་རེད། རྒྱུ་མེད་ན་འབྲས་བུ་དེ་ཁོ་རང་བཞིན་གྱིས་འབྱུང་རྒྱུ་མེད་པ་ཞིག་རེད་བ། མེ་མེད་ན་དུ་བ་མི་འབྱུང་བ་ཟེར་གྱི་ནང་བཞིན་རེད། ས་བོན་མེད་ན་མྱུ་གུ་མི་འབྱུང་བ་ནང་བཞིན། དེ་ཡིན་དུས་རྒྱུ་ཚོར་བ་ཟེར་གྱི་དེ་མེད་ན་དེའི་འབྲས་བུ་སྲེད་པ་ཟེར་གྱི་དེ་ཡང་འབྱུང་གི་མ་རེད། དེ་ཡང་ལྡོག་འགྲོ་གི་རེད་གསུངས། ད་ཚོར་བ་པོ་ལ་བརྟག་པ་ཟེར་གྱི་དེ་རེད། ཚོར་བ་པོ་ཟེར་གྱི་མཐོང་བའང་ནི་རེག་པ་ཡང་། རྨི་ལམ་གཞུ་འདྲ་གྲངས་སྙེད་ཀྱི། སེམས་དང་ལྷན་ཅིག་སྐྱེས་པའི་ཕྱིར། ཚོར་བ་དེ་ཡི་ཐོག་མ་ཡིན། ད་ཚོར་བ་པོ་ཟེར་ན་འདི་སྐབས་ཚོར་བ་པོ་དེ་སེམས་ཀྱི་རེད་བ། ཉམས་སུ་མྱོང་བ་པོ་དེ་སེམས། ཉམས་སུ་མྱོང་བྱ་དེ་ཚོར་བ། ཉམས་སུ་མྱོང་བྱ་གི་དེ་ཚོར་བ་བདེ་བ་དང་སྡུག་བསྔལ་བཏང་སྙོམས་ཟེར། ཉམས་སུ་མྱོང་བ་པོ་དེ་སེམས་ཡིན་པ་བྱས། སེམས། ད་ལྟ་རྣམ་ཤེས་ཚོགས་དྲུག་ཟེར་ཡིན་པ། ཚོར་བ་ཟེར་གྱི་དེ་སེམས་བྱུང་རེད། ད་སེམས་དང་སེམས་བྱུང་གཉིས། སེམས་དང་སེམས་བྱུང་གཉིས་ཟེར་དུས། གཙོ་སེམས་ཟེར་གྱི་དེ་གི་ཁོག་ཏུ་སེམས་བྱུང་ཡོད་རེད། གཙོ་བོ་ལས་ཀ་བྱེད་མཁན་དེ། སེམས་ཀྱི་ནང་ནས་སེམས་སེམས་བྱུང་གཉིས་ཀྱི་ནང་ནས་གཙོ་བོ་དེ་གཙོ་སེམས་ཟེར་གྱི་དེ་རེད། དཔེར་ན་མིག་གི་རྣམ་པར་ཤེས་པ་དེ་གཙོ་སེམས་རེད། དེའི་ཁོག་ཏུ་ཚོར་བ་ཟེར་གྱི་དེ། མིག་གི་རྣམ་ཤེས་ཁོག་ཏུ་གྱུར་པའི་ཚོར་བ་ཟེར་གྱི་དེ་སེམས་བྱུང་རེད། ཚོར་བ་དང་རེག་པ་དང་འདུན་པ་དང་ཤེས་རབ་ཟེར་དེ་འདྲ་ཡོད་རེད། འོ་འདི་འདྲ་བྱས་ཏེ་ད་འདི་བཤད་ཀྱི་ཡོད་རེད་ད། མཐོང་བའང་ནི་རེག་པ། མཐོང་བ་ཟེར་ན། མིག་གིས་གཟུགས་མཐོང་བའི་གི་ཤེས་པ། རེག་པ་ཟེར་ན་ལུས་ཀྱི་ཨ་ནི་རེག་བྱ་རེག་པའི་གི་ཤེས་པ། དེ་ག་ནང་བཞིན་གྱི་རྣ་བའི་གི་དྲི་མྱོང་གི་ཤེས་པ། ལྕེ་གི་རོ་མྱོང་བའི་གི་ཤེས་པ་ལ་སོགས་པ་རྣམ་ཤེས་ཚོགས་དྲུག་ཡོད་རེད་བ། ཡིད་ཀྱི་རྣམ་པར་ཤེས་པ་དང་བདུན་མ་རེད། རྣམ་ཤེས་སྒོ་ལྔའི་རྣམ་པར་ཤེས་པ་ལྔ། ཡིད་ཀྱི་རྣམ་པར་ཤེས་པ་དང་དྲུག་འོ་དེ་ཚང་མ་དེ་བཤད་ཀྱི་ཡོད་དེ་འདྲ། མཐོང་བའང་ནི་རེག་པ་ཡང་། རྨི་ལམ་གཞུ་འདྲ་གྲངས་སྙེད། དེ་ཡིན་དུས། རྣམ་ཤེས་ཚོགས་དྲུག་པོ་དེ་ཡང་དོན་དུ་རྨི་ལམ་དང་སྒྱུ་མ་ནང་བཞིན་གྱི་རེད། བདེན་པ་མ་གྲུབ་པ། རྨི་ལམ་དང་སྒྱུ་མ་བདག་ཉིད་ཀྱིས། སེམས་དང་ལྷན་ཅིག་སྐྱེས་པའི་ཕྱིར། དེ་ཡིན་དུས་ད་ལྟ་ཤེས་བྱ་ཡིན་པ་སེམས་སེམས་བྱུང་ཟེར་མི་འདུག་སེམས་སེམས་བྱུང་གཉིས་པོ་དེ་དུས་མཉམ་དུ་བཤད་ཀྱི་ཡོད་རེད། སེམས་སེམས་བྱུང་ལ་རེད་བ། སེམས་སེམས་བྱུང་དེ་ལ་མཚུངས་ལྡན་ཟེར། མཚུངས་ལྡན་ཟེར་ན་མཚུངས་པ་ལྔ་ཡིན་དུས་དེ་མཚུངས་པ་ལྡན་གྱི་རེད། སེམས་སེམས་བྱུང་གཉིས་པོ་དེ་ལ་ཁྱད་ཆོས་འདྲ་བོ་ལྔ་ཚང་དགོས། ག་རེ་ཟེར་ན། དམིགས་པ་ཡུལ་མཚུངས་པ། དུས་ད་ལྟ་བ་མཚུངས་པ། རྫས་རེ་རེ་བ་མཚུངས་པ། དེ་ནས། རྟེན་དབང་པོ་མཚུངས་པ། དེ་རེད། དཔེར་ན་རྟེན་དབང་པོ་མཚུངས་པ་ཟེར་རྟེན་མིག་གི་དབང་པོ་ལྟ་བུ་དེ་ལ་མིག་གི་རྣམ་ཤེས་དང་དེའི་འཁོར་དུ་གྱུར་པའི་སེམས་བྱུང་དེ་གཉིས་ཀ་གི་རྟེན་དབང་པོ་དེ་རེད། གཉིས་ཀ་དེ་དུས་ད་ལྟ་ལ་བཤད་ཀྱི་རེད། ཁོ་རྫས་རེ་རེ་བ་རེད། སེམས་བྱུང་གི་རྫས་རེ་རེ་བ། རྣམ་པ་འཛིན་སྟངས་མཚུངས་པ། དམིགས་པ་ཡུལ་མཚུངས་པ། རྣམ་པ་འཛིན་སྟངས་མཚུངས་པ་ཟེར་དུས། མིག་གི་རྣམ་ཤེས་དེ་གས་དཀར་པོ་ཞིག་འཛིན་གྱི་ཡོད་ན་དེའི་སེམས་བྱུང་དེ་ཡང་དཀར་པོ་འཛིན་པའི་རྣམ་པ་ཅན་སེམས་བྱུང་དེ་གས་ཡང་། དེ་བཞིན་ད་འདིར་དོན་དག་འདི་ནི་མ། སེམས་དང་ལྷན་ཅིག་སྐྱེས་པའི་ཕྱིར་ཟེར་དུས་སེམས་སེམས་བྱུང་གཉིས་པོ་དེ་ལྷན་ཅིག་ཏུ་བཤད་ཀྱི་ཡོད་ད། མིག་ཤེས་ཀྱི་འཁོར་དུ་གྱུར་པའི་སེམས་དང་། མ་རེད་པ། མིག་ཤེས་དང་མིག་ཤེས་འཁོར་དུ་གྱུར་པའི་སེམས་བྱུང་གཉིས་པོ་དེ་ལྷན་ཅིག་ཏུ་བཤད་ཀྱི་ཡོད་རེད་ཟེར། ད་མིག་ཤེས་དང་མིག་ཤེས་ཀྱི་འཁོར་དུ་གྱུར་པའི་ཚོར་བ་གཉིས་པོ། ཚོར་བ་ཟེར་ན་སེམས་བྱུང་རེད་པ། སེམས་བྱུང་ཚོར་བ་གཉིས་པོ་ལྷན་ཅིག་ཏུ་བཤད་ཀྱི་རེད་ཟེར། ཁོ་སྐད་ཅིག་སྔ་ཕྱི་བཤད་ཀྱི་མ་རེད། སེམས་དང་ལྷན་ཅིག་སྐྱེས་པའི་ཕྱིར། ཚོར་བ་དེའི་ཐོག་མ་ཡིན། དེ་ཡིན་དུས། ད་ཚོར་བ་དང་ཚོར་བའི་འཁོར། གང་ཟེར་བ་རེད། མིག་གི་རྣམ་ཤེས་དང་མིག་གི་རྣམ་ཤེས་འཁོར་དུ་གྱུར་པའི་ཚོར་བ་ཡོད་རེད་པ། སེམས་བྱུང་ཚོར་བ། མིག་གི་རྣམ་ཤེས་དེ་གཙོ་སེམས་ཟེར་གྱི་དེ་རེད། ཚོར་བ་དེ་སེམས་བྱུང་ཟེར། སེམས་དང་སེམས་བྱུང་ཟེར་འདུག་སེམས་བྱུང་ཟེར་གྱི་དེ། མིག་གི་རྣམ་ཤེས་ཡིན་ན་མིག་གི་རྣམ་ཤེས་ཀྱི་འཁོར་དུ་གྱུར་པའི་སེམས་བྱུང་དེ་ཚོ་མིག་གི་རྣམ་ཤེས་ལ་གི་མཉམ་དུ་སྐྱེ་འོང་གི་ཡོད་རེད། ཁོ་ཚོ་མཉམ་དུ། བྱེད་ལས་ཀྱི་ཆ་ནས་སེམས་བྱུང་ཟེར་སྐྱེ་གི་ཡོད་རེད། ད་ལྟ་ལས་ཀ་བྱེད་སྟངས་མ་འདྲ་བའི་ཆ་ནས། དཔེར་ན། མིག་གི་རྣམ་ཤེས་ཀྱི་འཁོར་དུ་གྱུར་པའི་གི་ཚོར་བ་བདེ་བ་དེ་གི་ཡང་། ཚོར་བ་བདེ་བ་དེ་གི་ཡིད་དུ་འོང་བའི་རྣམ་པ་ཅན་འཛིན་གྱི་ཡོད་རེད། ཚོར་བ་བདེ་བ་གི་རྣམ་པ་ཅན། ད་དེའི་འཁོར་དུ་གྱུར་པའི་སེམས་སེམས་བྱུང་ཐམས་ཅད། དེ་ཡིན་དུས་དེ་ད་འདིར་འདུག་བ། སེམས་དང་ལྷན་ཅིག་སྐྱེས་པའི་ཕྱིར་ཚོར་བ་དེའི་ཐོག་མ་ཡིན་ཟེར་དུས། ཚོར་བ་དང་། ཚོར་བ་གི་མཉམ་དུ་ཡོད་མཁན་གྱི་གཙོ་སེམས་ཅིག་ཡོད་རེད་བ། དེ་གཉིས་ལྷན་ཅིག་ཡིན་པའི་ཕྱིར་ན་ཚོར་བ་དེའི་ཐོག་མ་ཡིན་ཟེར་དུས་སེམས་གཙོ་སེམས་དེ་གི་ཁོ་དང་ལྷན་ཅིག་ཏུ་ཡོད་པའི་ཚོར་བ་དེ་ཐོག་མ་མ་ཡིན་ཞེས། ཁོ་གཉིས་དུས་མཉམ་དུ་སྐྱེ་འོང་གི་ཡོད་རེད་བ། དུས་མཉམ་དུ་སྐྱེ་འོང་དུས། དུས་མཉམ་དུ་རེད་ཚར་ན་གཅིག་གཅིག་མཐོང་ཟེར་གྱི་དེ་ཁག་པོ་ཡིན། སྐྱེ་འོང་དུས་མཉམ་དུ་སྐྱེ་འོང་གི་ཡོད་རེད་བ། ཁོ་གཉིས་མ་སྐྱེས་པའི་གནས་སྐབས་གཉིས་ཀ་སྐྱེ་མ་རེད། སྐྱེས་པ་དང་མཉམ་དུ་ཁོ་གཉིས་མཉམ་དུ་སྐྱེ་འོང་རེད་བ། མཉམ་དུ་སྐྱེ་འོང་དུས་ཁོ་ཚོ་ཕན་ཚུན་གཅིག་གཅིག་མཐོང་ཟེར་གྱི་དེ་ཡོང་ཤེས་ཀྱི་མ་རེད། ཚོར་བ་དེའི་ཐོག་མ་ཡིན། ཚོར་བ་དེ་ཉམས་སུ་མྱོང་བྱ་གི། ཚོར་བ་དེ་ཉམས་སུ་མྱོང་མཁན་གྱི་དེའི་གི་མཉམ་དུ་ཡོད་པའི་གི་གཙོ་སེམས་དེ་གི་མཐོང་བ་མ་ཡིན་ཞེས། ད་ཉམས་སུ་མྱོང་མཁན་དེ་སེམས་ཡིན་པ་ཞིག་རེད་བ། གཙོ་སེམས། ཉམས་སུ་མྱོང་བྱ་དེ་ཚོར་བ་རེད་བ། དེ་ཡིན་དུས་ཉམས་སུ་མྱོང་བྱ་གི་ཚོར་བ་དང་ཉམས་སུ་མྱོང་མཁན་གྱི་གཙོ་སེམས་གཉིས་པོ་དེ་སྐྱེ་ཡོང་དུས་མཉམ་དུ་སྐྱེ་ཡོང་གི་ཡོད་ན། དུས་མཉམ་དུ་སྐྱེ་གི་ཡོད་ན། ཨ་ནི་གཅིག་གཅིག་ལ་ཕན་ཚུན་ཤེས། ཉམས་སུ་མྱོང་བྱ་མྱོང་བྱེད་ཟེར་ཐེག་མ་རེད། འོ་དེ་རེད། ཚོར་བ་དེའི་ཐོག་མ་ཡིན་ཟེར། སྔ་དང་ཕྱི་མ་སྐྱེས་པས་ཀྱང་དྲན་པར་འགྱུར་བ་མྱོང་མ་ཡིན། འོ་ན། གཙོ་སེམས་དེ་སྔ་ལ་སྐྱེས། དེའི་མྱོང་བྱ་གི་ཚོར་བ་དེ་རྗེས་ལ་སྐྱེས། སྔ་ཟེར་ན་ཚོར་བ་གི་སྔོན་ལ་གཙོ་སེམས་དེ་སྐྱེ་དགོས། ཚོར་བ་རྗེས་སྐྱེ། ཡང་ན་གཙོ་སེམས་དེ་རྗེས་སྐྱེ། ཚོར་བ་དེ་སྔོན་ལ་སྐྱེ། ཁོ་གཉིས་དུས་མཉམ་དུ་གཅིག་སྐྱེ། ཡང་གཅིག་སྔ་ཕྱི་གཅིག་སྐྱེ། དེ་འདྲའི་བྱས་ན་སྔ་དང་ཕྱི་མ་སྐྱེས་པས་ཀྱང་དྲན་པར་འགྱུར་བ་མྱོང་མ་ཡིན། ད་དེ་གཉིས་སྔ་ཕྱི་ཡོད་ན་ཉམས་སུ་མྱོང་བྱ་མྱོང་བྱེད་ཡོང་གི་མ་རེད། གཙོ་སེམས་ཡོད་པའི་དུས་སུ་ཚོར་བ་དེ་ཡོད་མ་རེད། ཚོར་བ་དེ་མེད་ན་གཙོ་སེམས་དེ་གི་ཚོར་བ་དེ་ག་འདྲས་ཉམས་སུ་མྱོང་གི་རེད། ཡང་གཙོ་སེམས་དེ་ཡོད་པའི་སྐབས་སུ་ཚོར་བ་དེ་མེད་པ་སྐྱེ། ཚོར་བ་སྔ་སྐྱེ། གཙོ་སེམས་ལས་ཚོར་བ་སྔ་དུ་སྐྱེས་པ་དང་གཙོ་སེམས་ལས་ཚོར་བ་རྗེས་སུ་སྐྱེས་པ། ཚོར་བ་རྗེས་སུ་སྐྱེས་པ་ག་འདྲ་སྐྱེས་པ་ཡིན་ན་ཡང་དྲན་པར་འགྱུར་བའི་མྱོང་བ་ཡིན། དེ་འདྲ་བོ་གི་དྲན་པར་འགྱུར་གྱི། དྲན་པར་འགྱུར་གྱི། མྱོང་བ་མ་ཡིན་ཟེར་དུས། དྲན་པའི་གི་ཡུལ་ཙམ་རེད་མ་གཏོགས་ཉམས་སུ་མྱོང་ཐུབ་ཀྱི་མ་རེད། དཔེར་ན་ཁ་རྩང་ང་ཚོ་ལས་ཀ་ལས་ཡ་བྱོས་ར། ཁ་རྩང་ལས་ཀ་ལས་ཡ་དེ་ད་ལྟ་དྲན་གི་རེད་བ། དྲན་གི་རེད་དེ་ད་ལྟ་ཉམས་སུ་མྱོང་ཟེར་དེ་ཡོང་གི་མ་རེད། ད་ཁ་རྩང་ཉམས་སུ་མྱོང་ཚར་རེད། ད་འདས་ཚར་རེད། དེ་འདྲའི་བྱས་ཡོད་བསམ་བསམ་ཚོར་བ་བདེ་བ་ཞིག་སྐྱེས་སོང་ན། ཁ་རྩང་ཚོར་བ་བདེ་བ་སྐྱེས་ན་ཁ་རྩང་ཚོར་བ་བདེ་བ་དེ་འདི་འདྲ་ཞིག་སྐྱེས་སོང་བསམ་ད་ལྟ་དྲན་ཆོག་གི་རེད་མ། ཁ་རྩང་གི་ཚོར་བ་བདེ་བ་དེ་དེ་རིང་ཉམས་སུ་མྱོང་ཐུབ་གི་མ་རེད་ད། དེ་རིང་ཉམས་སུ་མྱོང་བ་ཡོད་མ་རེད། ཁ་རྩང་ཚོར་བ་བདེ་བ་མྱོང་ཚར་རེད། དཔེར་ན་ཁ་རྩང་ཐུགས་སྤྲོ་འདྲ་ཙམ་སྐྱིད་པོ་བཏང་ཡོད་ན། སྐྱིད་པོ་བཏང་ཡིན་གྱི་ཚོར་བ་དེ་ཁ་སང་བཏང་ཚར་དེ་རིང་དྲན་རྒྱུ་ཡོད་རེད་མ་གཏོགས་ཁ་སང་གི་ཐུགས་སྤྲོ་དེ་ཡང་དེ་རིང་ཉམས་སུ་མྱོང་ནས་ལོངས་སྤྱོད་ཡ་ཡོང་གི་ཡོད་མ་རེད། འོ་དེ་ནང་བཞིན་ཟེར་གི། ད་ལོངས་སྤྱོད་མཁན་གྱི་དེ་གཙོ་སེམས་ཀྱི་ལོངས་སྤྱོད་བྱ་དེ་ཚོར་བ་ཅིག་ཁོ་གཉིས་དུས་མཉམ་བྱུང་ན་ནི་ཕན་ཚུན་གཅིག་གཅིག་ཉམས་སུ་མྱོང་ཟེར་ཡོང་ཤེས་མི་འདུག་དུས་མཉམ་པ་ལ་འབྲེལ་བ་མེད། སྔ་ཕྱི་བ་ལ་གང་རུང་མེད་ཟེར་གྱི་དུས་མཉམ་རེད། ད་སྔ་ཕྱི་ཡིན་ན་ནི་གཅིག་གཅིག་གི་ཡང་ཉམས་སུ་མྱོང་ཟེར་ཤེས་ཀྱི་མི་འདུག་ཉམས་སུ་མྱོང་མཁན་དེ་ཡོད་དུས་ཉམས་སུ་མྱོང་བྱ་དེ་མེད། ཉམས་སུ་མྱོང་བྱ་དེ་ཡོད་དུས་ཉམས་སུ་མྱོང་མཁན་དེ་མེད། ཕན་ཚུན་སྔ་ཕྱི་རེད་འགྲོ་རེད་བ། སྔ་དང་ཕྱི་བས་སྐྱེས་པའི་དྲན་པར་འགྱུར་གྱི་མྱོང་བ་མིན། སྔ་དང་ཕྱི་མས་སྐྱེས་པས་ཀྱང་དྲན་པར་འགྱུར་གྱི་མྱོང་མ་ཡིན། རང་གི་བདག་ཉིད་མྱོང་མིན་ན་གཞན་དག་གིས་ཀྱང་མྱོང་མ་ཡིན། ད་འདི་རང་གི་བདག་ཉིད་མྱོང་བ་མ་ཡིན་ཟེར་དུས་ཚོར་བ་དང་། ཚོར་བ་དང་ལྷན་ཅིག་ཏུ་ཡོད་པའི་གི་སེམས་དེ་གི་གཙོ་སེམས་དེ་གི་རང་གི་བདག་ཉིད་ཀྱི་རང་ཉིད་རང་ཉིད་ཀྱིས་མྱོང་གི་མེད་ན་གཙོ་སེམས་དེ་གི་འཁོར་དུ་གྱུར་པའི་སེམས་བྱུང་དེ་ཉམས་སུ་མྱོང་ཐུབ་ཀྱི་མེད་ན་ཟེར། ད་རང་གི་བདག་ཉིད་ཟེར་དུས་སེམས་གཙོ་སེམས་གཅིག་གི་འཁོར་དུ་ཚོར་བ་ག་རེ་ཡོད་པ་དེ་ཟེར་གྱི་ཡོད། ད་དེ་ཉིད་ཀྱི་རང་གི་བདག་ཉིད་ཀྱིས་ཉམས་སུ་མྱོང་བ་མེད་ན་གཞན་དག་གིས་ཀྱང་མྱོང་མ་ཡིན། ད་འདི་གཞན་དག་གིས་མྱོང་ཐུབ་མ་རེད་བ། དཔེར་ན་ངེད་ཀྱི་བདེ་སྡུག་གི་ཚོར་བ་དེ་ང་རང་གིས་མྱོང་དགོས་ཀྱི་རེད་མ་གཏོགས་མི་གཞན་དག་ཅིག་གིས་ངེད་ཀྱི་བདེ་སྡུག་གི་ཚོར་བ་དེ་མྱོང་ཐུབ་མ་རེད་བ་ཟེར། འོ་དེ་བཤད་ཀྱི། རང་གི་བདག་ཉིད་ཟེར་དུས་རང་གི་བདག་ཉིད་རང་གི་ཚོར་བ་བདེ་སྡུག་དེ་རང་གིས་ཉམས་སུ་མྱོང་དགོས་རེད་མ་གཏོགས་རང་གི་ཚོར་བ་བདེ་སྡུག་རང་གིས་ཉམས་སུ་མ་མྱོང་པ་གཞན་དག་ཅིག་གིས་ཉམས་སུ་མྱོང་ཐུབ་མ་རེད་ཟེར། རང་གི་བདག་ཉིད་མྱོང་མིན་ན་གཞན་དག་གིས་ཀྱང་མྱོང་མ་ཡིན། ཚོགས་པ་འགའ་ཡང་ཡོད་མིན་ཏེ། དེ་ནི་ཚོར་བ་དེ་ཉིད་མིན། དེ་རེད། ད་རྒྱུ་མཚན་དེ་ཉམས་ཚོར་བ་ཉམས་སུ་མྱོང་མཁན་ཚོར་བ་ཟེར་གྱི་ཁོ་རང་བདེ་སྡུག་ཡོད་ན་ཡང་ཚོར་བ་ཉམས་སུ་མྱོང་བ་པོ་ཚོགས་པོ་ཟེར་དུས་ཚོར་བ་ཉམས་སུ་མྱོང་བ་པོ་འགའ་ཡང་ཡོད་པ་མ་ཡིན་ཏེ་ཞེས། ད་འདི་འདྲའི་རིགས་པས་དཔྱད་ན་ཚོར་བ་ཉམས་སུ་མྱོང་བ་པོ་སུ་གིས་མྱོང་བ་རེད། ཡང་ན་བདག་ང་རང་མྱོང་དགོས་ཟེར་དགོས་རེད་བ། ཡང་ན་ངེད་ཀྱི་སེམས་དེ་མྱོང་དགོས་རེད་ཟེར་དགོས་རེད་བ། སེམས་དེ། དེ་ཡིན་དུས་བདག་ཞེས་བྱ་བ་དེ་མ་གྲུབ་པ་གོང་དུ་བཤད་ཚར་སོང་བ། བདག་ཟེར་གྱི་དེ་ཁོ་ཡུལ་ངོས་ནས་མ་གྲུབ་པ་ཞིག་ད་ད་ལྟ་སེམས་དེ་གི་ཚོར་བ་དང་ལྷན་ཅིག་ཏུ་ཡོང་གི་གཙོ་སེམས་དེ་གི་ཉམས་སུ་མྱོང་གི་ཡོད་རེད་ཟེར་ན་ཡང་། དེ་ཡང་རིགས་པ་བསྟན་ན་རྙེད་གི་ཡོད་མ་རེད། སེམས་སེམས་བྱུང་གཉིས་པོ་དུས་མཉམ་ཉིད་ཟེར་ན་ནི་ཡང་དུས་མཉམ་པ་ལས་མྱོང་ཐུབ་མི་འདུག་ཁོ་མཉམ་དུ་སྐྱེ་ཡོང་དུས་མཉམ་དུ་ག་ཤེས་ཡོང་གི་ཡོད་རེད། མཉམ་དུ། མཉམ་དུ་སྐྱེས་ཏེ་གཅིག་གཅིག་ཕན་ཚུན་ཉམས་སུ་མྱོང་ཟེར་གྱི་དེ་སྐྱེ་ཧ་རག་གི་ཡོད་མ་རེད། ད་སྔ་ཕྱི་ཡིན་ན་ནི་ཡང་ཉམས་སུ་མྱོང་བ་ཟེར་གྱི་ཡོང་གི་མི་འདུག་ཁ་སང་གི་ཚོར་བ་དེ་དེ་རིང་གི་ཉམས་སུ་མྱོང་གི་མི་འདུག་འོ་དེ་རེད། དེ་ཡིན་དུས་ད་གང་ལྟར་ཚོགས་པོ་འགའ་ཡང་ཡོད་མིན། ཚོར་བ་ཉམས་སུ་མྱོང་བ་པོ་བདག་ཞེས་བྱ་བ་དང་། གཙོ་བོ་སེམས་པ་ཤེས་པ་ཞེས་བྱ་བ་འགའ་ཡང་ཡོད་པ་མ་ཡིན་ཏེ། དེས་ན་ཚོར་བ་དེ་ཉིད་མིན། རྒྱུ་མཚན་དེ་ཉིད་ཀྱི་ཕྱིར་དེས་ན། ཚོར་བ་ཞེས་བྱ་བ་དེ་ཉིད་ཡང་ཡོད་པ་མ་ཡིན་ཞེས། ཚོར་བ་པོ་ལ་བཏགས་པ་ཟེར་གྱི་དེ། ཚོར་བ་པོ་ཟེར་གྱི་དེ་མེད་ན་ཨ་ནི། ཉམས་སུ་མྱོང་མཁན་དེ་མེད་ན་ཉམས་སུ་མྱོང་བྱ་གི་ཚོར་བ་ཟེར་གྱི་དེ་ཡོང་ཤེས་མ་རེད་བ། བདེ་སྡུག་ཟེར་གྱི་དེ་ཁོ་ག་འདྲ་ཞིག་རྒྱག་གི་རེད་ཟེར་ན། བདེ་སྡུག་ཉམས་སུ་མྱོང་བའི་རྒྱུ་མཚན་གྱིས་ཁོ་ན། ཉམས་སུ་མྱོང་ནས་ཨ་ནི་བདེ་བ་རེད་སྡུག་བསྔལ་རེད་ཟེར་སྐྱེ་དགོས་རེད་བ། ད་ཉམས་སུ་མྱོང་མཁན་གྱི་མེད་ན་ཉམས་མྱོང་སུ་ཡོང་ཤེས་ཀྱི་མ་རེད་བ། དེ་ཡིན་དུས་ཉམས་སུ་མྱོང་མཁན་སེམས་ཀྱིས་ཡང་འདི་ཉམས་སུ་མྱོང་གི་མི་འདུག་བདག་གིས་ནི་ཉམས་སུ་མྱོང་གི་མི་འདུག་དེ་ཡིན་དུས་ད་ཉམས་སུ་མྱོང་བྱ་གི་ཚོར་བ་ཟེར་གྱི་དེ་ཡང་གྲུབ་ཀྱི་མ་རེད། དེས་ན་ཚོར་བ་དེ་ཉིད་མིན་ཞེས། ཚོགས་པོ་འགའ་ཡང་ཡོད་མིན་ཏེ། དེས་ན་ཚོར་བ་དེ་ཉིད་མིན། དེ་ལྟར་བདག་མེད་གཙོ་འདི་ལ། འདི་ཡིས་ཅི་སྟེ་གནོད་པར་འགྱུར་རོ་ཞེས། རྒྱུ་མཚན་དེ་ལྟ་བས་ན། བདག་མེད་པའི་གཙོ་འདི་ལ་རེད་བ། ཚོར་བ་གི་བདག་ཏུ་འཛིན་པའམ། ཚོར་བ་གི་བདག་པོ་ཟེར་གྱི་འདྲ་བོ་ཅིག་གང་ཡང་མེད་པ། མེད་པའི་གི་རང་བཞིན་འདི་ལ། འདི་ཡིས་ཅི་སྟེ་གནོད་པར་འགྱུར། དེ་ཡིན་དུས་ཚོར་བ་འདི་ཡི་གི། ཚོར་བ་སྡུག་བསྔལ་ལྟ་བུ་འདི་ཡི་གི་བདག་ལ་ཅི་སྟེ་ན་གནོད་པར་འགྱུར། གནོད་པར་བྱེད། དེ་ག་ནང་བཞིན་ཚོར་བ་བདེ་བ་ཞེས་བྱ་བ་འདི་གིས་ཡང་བདག་ལ་ཅི་སྟེ་ན་ཕན་པར་བྱེད། འདི་ཡིས་ཅི་སྟེ་ན་གནོད་པར་བྱེད་ཞེས། དེ་ནས་ཞེས་དེ་བྱེད་མི་ཐུབ་ཞེས་དང་། དེ་བྱས། ད་འདི་ཚོར་བ་པོ་ལ་བཏགས་པ་ཟེར་གྱི་དེ་རེད། ཚོར་བ་པོ། ཚོར་བ་པོ་དེ་ཚོར་བ་ཉམས་སུ་མྱོང་བྱ་གི་ཉམས་སུ་མྱོང་མཁན་དེ་སེམས་ཀྱི་གཙོ་བོ་འགྲོ་དེའི་སྐབས་སུ། དེ་གི་ཉམས་སུ་མྱོང་སྟངས་འགྲོ་ག་འདྲ་མྱོང་གི་འདུག་མ་བརྟགས་མ་དཔྱད་པའི་ངོ་ལ་ཉམས་སུ་མྱོང་གི་ཡོད་རེད། ང་ཚོ་གཅིག་བདེ་སྡུག་ཉམས་སུ་མྱོང་སུ་ཡོང་གི་ཡོད་རེད། སྐྱིད་པོ་ཉམས་སུ་མྱོང་སྡུག་བསྔལ་ཉམས་སུ་མྱོང་སུ་ཡོང་གི་ཡོད་རེད་དེ། བརྟགས་ཤིང་དཔྱད་ན། དབུ་མའི་གི་རིགས་པས་བརྟགས་ཤིང་དཔྱད་ན་ཡུལ་ངོས་ནས་ཉམས་མྱོང་ཟེར་གྱི་དེ་མི་འདུག་ཉམས་སུ་མྱོང་སྟངས་དེ་ཡོང་ཤེས་ཀྱི་མི་འདུག་དེ་ཡིན་དུས་ཉམས་སུ་མྱོང་བྱ་ཚོར་བ་ཟེར་གྱི་དེ་མ་འདུག་ཞེས། ད་འདི་གི་དེ་རེད་ད། ཚོར་བ་དྲན་པ་ཉེར་བཞག་འདི་ཡན་ཆད་ཀྱི། དྲན་པ་ཉེར་བཞག་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་གཉིས་དེ་རེད། ད་གསུམ་པ་སེམས་དྲན་པ་ཉེར་བཞག་ལུས་ཚོར་སེམས་ཆོས་ཀྱི་སེམས་དྲན་པ་ཉེར་བཞག་ཟེར་གྱི་རེད། སེམས་ཟེར་དེ་ད་ལྟ་བཤད་ཡིན་པ། སེམས་རྣམ་ཤེས་ཚོགས་དྲུག་ཟེར། དཔེར་ན་འདི་རེད་ད། རྣམ་ཤེས་ཚོགས་བརྒྱད། ཐ་ ཐ་དད་དུ་འདོད་མཁན་སེམས་ཙམ་པ་གཅིག་པུ་རེད། སེམས་ཙམ་པ། ད་ལྟ་ང་ཚོ་བྱེ་བྲག་ནང་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཟེར་བརྒྱད་ཡོད་པ་དེ་གི་ནང་ནས་རྣམ་ཤེས་ཚོགས་བརྒྱད་རྫས་ཐ་དད་དུ་འདོད་མཁན་དེ་སེམས་ཙམ་པ་རེད། ཡིན་ན་ཡང་དབུ་མ་པའི་གི་ལུགས་ལ་རྣམ་ཤེས་ཚོགས་དྲུག་རེད། རྣམ་ཤེས་ཚོགས་བརྒྱད་རྫས་ཐ་དད་ཡོད་མ་རེད། ཀུན་གཞི་དང་ཉོན་ཡིད་ཟེར་གྱི་དེ་དབུ་མ་པའི་གི་ཡང་འདོད་གི་རེད། འདོད་གི་རེད་དེ་སེམས་ཙམ་པའི་འདོད་པ་ལྟར་དུ། ཡིད་ཀྱི་རྣམ་པར་ཤེས་པ་ལས་རྫས་ཐ་དད་དུ་གྱུར་པའི་གི་ཀུན་གཞི་དང་ཉོན་ཡིད་ཟེར་གྱི་དེ་འདོད་མ་རེད། དེ་རེད། དེ་ཡིན་དུས་ད་ལྟ་འདི་ན་རྣམ་ཤེས་ཚོགས་དྲུག་ཟེར་བཤད་དེ་འདྲ་དགོས། སྒོ་ལྔའི་རྣམ་པར་ཤེས་པ་ཡིད་ཀྱི་རྣམ་པར་ཤེས་པ་ལ་ཚོགས་དྲུག་ཡོད། དེའི་ཚོགས་དྲུག་དེ་ལ་གཙོ་སེམས་ཟེར་གྱི་ཡོད། དེའི་འཁོར་དུ་གྱུར་པའི་གི་སེམས་བྱུང་ཡོད་རེད་མ་གཏོགས། རྣམ་ཤེས་ཚོགས་དྲུག་དེ་ལ་གཙོ་སེམས། གཙོ་བོ་ཞིག་ལས་ཀ་བྱེད་མཁན་གྱི་ཡུལ་ལ་ལོངས་སྤྱོད་མཁན་གྱི་གཅིག་གི་ཡུལ་ལ་ལས་ཀ་བྱེད་མཁན་འདྲ་བོ་གཙོ་བོ་འདྲ་བོ་དེ་སེམས་དྲུག་དེ་རེད། གཙོ་སེམས། ད་གཙོ་སེམས་དེ་ཚོ་དེ་ཡོད་མེད་བལྟ་དགོས་ཀྱི་རེད། ད་ལྟ་ཚོར་བ་སེམས་བྱུང་དེ་གི་ཐོག་ལ་སེམས་བྱུང་ཟེར་རྒྱུ་དེ་ཚོར་བ་མ་རེད། ཚོར་བ་ཟེར་རྒྱུ་དེ་སེམས་བྱུང་རེད་བ། སེམས་བྱུང་ཡོད་དུས་དེའི་ཁོ་དོན་དུ་འདུག་མི་འདུག་བརྟག་དཔྱད་བྱས་ནས། ཨ་ནི་ཚོར་བ་ཟེར་རྒྱུ་དེ་བློ་འཁྲུལ་བའི་ངོ་ལ་མ་བརྟགས་མ་དཔྱད་པའི་ངོ་ལ་ཉམས་སུ་མྱོང་རྒྱུ་ཡོད་པ་ཞིག་རེད་མ་གཏོགས། བརྟགས་ཤིང་དཔྱད་ན་ཉམས་སུ་མྱོང་རྒྱུ་མི་འདུག་བསམ་ནས་ཨ་ནི་སེམས་དྲན་པ་ཚོར་བ་དྲན་པ་ཉེར་བཞག་ཟེར་ནས་སྒོམ་རྒྱབ་ནས་བསྡད་ཀྱི་ཡོད་རེད་བ། དེ་ལ་ཚོར་བ་དྲན་པ་ཉེར་བཞག་ཟེར་གྱི་ཡོད་རེད་བ། ད་ལྟ་སེམས་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཟེར་རྒྱུ་དེ་གཙོ་སེམས། ད་ང་ཚོ་བཤད་བསྡད་ཀྱི་དེ་རེད། རྣམ་ཤེས་ཚོགས་དྲུག་དེ། རྣམ་ཤེས་ཚོགས་དྲུག་དེ་ཐ་སྙད་དུ་ཡོད་རེད་བ། ད་ང་ཚོ་མིག་གིས་གཟུགས་མཐོང་གི་ཡོད་རེད། རྣ་ཡིས་སྒྲ་ཐོས་ཀྱི་ཡོད་རེད། ད་ལས་ཀ་ཚང་མ་བྱེད་ཀྱི་ཡོད་རེད། སེམས་ཀྱི་ཡིད་ཀྱི་རྣམ་པར་ཤེས་པ་གི་འདྲ་མི་འདྲ་དྲན། ང་ཚོ་སློབ་སྦྱོང་བྱེད་དཔེ་ཆ་ལྟ་དེར་བྱེད་ཀྱི་ཡོད། སེམས་ཀྱི་ལས་ཀ་བྱེད་ཀྱི་ཡོད། སེམས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། དེ་ཁོ་ཅིག་ལས་ཀ་ཅིག་བྱེད་ཀྱི་ཡོད་རེད། ཡིན་ན་ཡང་དེ་རྣམ་ཤེས་ཚོགས་དྲུག་དེ་ང་ཚོའི་གི་བདེན་པར་གྲུབ་པ་ཅིག་ཡོད་བསམ་གྱི་ཡོད་རེད། རང་བཞིན་གྱིས་གྲུབ་པ། ཡུལ་ངོས་ནས་གྲུབ་པ་ཅིག་དེའི་བསམ་བློ་བཏང་པ་ལྟར་དུ་འདུག་མི་འདུག་བསམ་བློ་བརྟག་དཔྱད་བྱེད་ཀྱི་ཡོད། ང་ཚོའི་གི་སེམས་ཟེར་གྱི་དེ་དངོས་གནས་ཀྱི་ཅིག་ཡོད་སྣང་ཤར་གྱི་ཡོད་རེད། སེམས་ཟེར་གྱི་དེ་དངོས་སྣང་ཡོད། འཁྲུལ་པའི་ངོ་ཙམ་མ་ཡིན་པའི་དངོས་གནས་ཟེར་གྱི་དེ་འདུག་མི་འདུག་བརྟག་དཔྱད་བྱེད་པ་དེ་ལ་དེ་ནི་ཡིད་དྲན་པ་ཉེ་བར་བཞག་པ་ཟེར། དྲན་པ་ཉེར་བཞག་གསུམ་པ་དེ་རེད་ད། སེམས་དེ། རྣམ་ཤེས་ཚོགས་དྲུག་སེམས་དེ་ཡོད་འདུག་མི་འདུག་དེ་བྱས་ཏེ། ད་དང་པོ་སེམས་དྲན་པ་ཉེར་བཞག་དེ་ལ་གཉིས་འདུག་སེམས་རང་བཞིན་གྱིས། རེད། སེམས་རང་བཞིན་བདེན་པ་མེད་སྟངས་ག་འདྲ་རེད། སེམས་བདེན་པ་མེད་སྟངས་ག་འདྲ་རེད། རང་བཞིན་མེད་པའི་ཚུལ་ག་འདྲ་རེད། དེའི་སྐོར་ལ་བསམ་སྟངས། ཡིད་ནི་དབང་རྣམས་ལ་མི་གནས། གཟུགས་སོགས་ལ་མིན་བར་ནའང་མེད། ནང་ནའང་སེམས་མེད་ཕྱི་མེད་བཞིན། གཞན་དུ་ཡང་ནི་རྙེད་མ་ཡིན། ད་ང་ཚོ་ཁ་སང་དེ་གོང་གཅིག་འགྲོ་སོང་། ཉོན་མོངས་རྣམས་ནི་ཡུལ་ནའང་མ་ཡིན། དབང་པོ་ལའང་བར་ནའང་མེད་ཟེར། ཉོན་མོངས་རྣམས་ནི་ཡུལ་ལ་མ་ཡིན། དབང་སོགས་ལའང་བར་ན་མེད་ཟེར་གྱི་ཡོད། ག་རེ་ཟེར། ཉོན་མོངས་རྣམས་ནི་ག་རེ་ཟེར་ན། ཡུལ་གཟུགས་སྒྲ་དྲི་རོ་གི་སྟེང་དུ་ཡང་མི་འདུག་ཟེར་བརྟག་དཔྱད་བྱས་ནས་རེད་བ། ཨ་ནི་དབང་པོ་གི་མིག་རྣ་བ་ལ་སོགས་པའི་དབང་པོ་གི་སྟེང་དུ་བཙལ་ན་ཡང་ཉོན་མོངས་པ་འདོད་ཆགས་ཞེ་སྡང་ཟེར་གྱི་དེ་འདྲ་ཡོད་མ་རེད། འོ་ན་ཡུལ་དང་དབང་པོ་གཉིས་ཀྱི་བར་དུ་དེ་ན་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད། བཙལ་ན་ཉོན་མོངས་ཟེར་གྱི་དེ་རྙེད་ཀྱི་མི་འདུག་ཟེར་གྱི་ཡོད། དེ་དང་གཅིག་པ་རེད། ད་རྣམ་ཤེས་ཚོགས་དྲུག་སེམས་དེ་ཡང་། སེམས་དེ་ག་རེ་རེད་ཟེར་ན། དཔེར་ན་སྒོ་ལྔའི་རྣམ་པར་ཤེས་པ་ཡིན་ན་ཡུལ་གཟུགས་ལ་སོགས་པའི་ལྔ་ལ་དམིགས་ནས། ནི། རྣམ་པར་ཤེས་པ་དེ་སྐྱེ་གི་ཡོད་རེད། མིག་གི་རྣམ་པར་ཤེས་པ། དཔེར་ན་མིག་གི་དབང་པོ་དང་ཡུལ་གཟུགས་གཉིས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་དེ་སྐྱེ་གི་ཡོད་རེད། རྣ་བའི་དབང་པོ་དང་སྒྲ་གཉིས་ལ་བརྟེན་ནས་རྣ་བའི་རྣམ་པར་ཤེས་པ་སྐྱེ་གི་ཡོད་རེད། དེ་འདྲ་བཤད་དུས་ད་མིག་གི་རྣམ་པར་ཤེས་པ་དེ་ཡུལ་གཟུགས་དང་། ཡུལ་གཟུགས་ཀྱི་སྟེང་དུ་འདུག་ཡང་ན་མིག་གི་དབང་པོ་སྟེང་དུ་འདུག་ཟེར། ག་བ་འདུག་ཟེར། ད་མིག་གི་རྣམ་པར་ཤེས་པ་ཟེར་གྱི་ཡོད་རེད་བ། ང་ཚོས་གཟུགས་མཐོང་མཁན་མིག་གི་རྣམ་པར་ཤེས་པ་ཟེར་གྱི་འདུག་ཡུལ་ཁོ་རང་ངོས་ནས་ཡོད་རེད། མིག་གི་སྟེང་དུ་ཡོད་རེད་ཟེར་བ། ཤེས་པ་དེ་ག་བ་ཡོད་རེད་ཟེར། དེ་བརྟག་དཔྱད་བྱེད་དགོས། ཡིད་ནི་དབང་རྣམས་ལ་མེད་ཟེར། དབང་པོ་གི་སྟེང་དུ་ཡང་ཡོད་རེད་ཟེར་ན་འགྲིག་གི་མ་རེད། མིག་གི་དབང་པོ་གི་སྟེང་དུ་མིག་གི་རྣམ་པར་ཤེས་པ་ཡོད་ཟེར་ན། དཔེར་ན་ང་ཚོ་གཉིད་འདྲ་བོ་ཁུག་བསྡད་པའི་གནས་སྐབས་མིག་གི་དབང་པོ་ཡོད་རེད་ད། མིག་གི་རྣམ་པར་ཤེས་པ་མི་འདུག་བ། མིག་གི་རྣམ་པར་ཤེས་པ་དེ་མིག་གི་རྣམ་ཤེས་དེ་སྐྱེ་གི་ཡོད་མ་རེད་བ། རྐྱེན་གྱིས་འཕྲད་དགོས་ཀྱི་རེད་མ་གཏོགས་མིག་གི་དབང་པོ་ཡོད་པ་ཙམ་གྱི་སྒོ་ནས་མིག་གི་རྣམ་པར་ཤེས་པ་དེ་སྐྱེ་གི་ཡོད་མ་རེད། དཔེར་ན་ང་ཚོ་ད་ལྟ་མིག་གི་དབང་པོ་ཚང་མ་ལ་ཡོད་ལྟ་བསྡད་ཀྱི་ཡོད་རེད་དེ། ཕྱི་ལོགས་གཟུགས་གང་ཡིན་པ་དེ་མཐོང་གི་མི་འདུག་མཐོང་བའི་གི་རྣམ་པར་ཤེས་པ་སྐྱེ་གི་མི་འདུག་མིག་གི་རྣམ་པར་ཤེས་པ། འོ་དེ་ག་ནང་བཞིན་གྱི་ཡུལ་གཟུགས་དེའི་སྟེང་དུ་ཡོད་ཟེར་ན། ཡུལ་གཟུགས་ཡོད་ན་ཡང་མཐོང་མཁན་གྱི་མིག་གི་ཤེས་པ་དེ་མེད་ན་ཡང་གཟུགས་སྟེང་དུ་ཤེས་པ་དེ་སྐྱེ་གི་མ་རེད། ཤེས་པ་དེ་སྐྱེ་གི་མ་རེད། དེ་ཡིན་དུས་ཡིད་ནི་དབང་རྣམས་ལ་མི་གནས་ཟེར། དབང་པོ་ལ་གནས་ཀྱི་མ་རེད། གཟུགས་སོགས་ལ་ཡང་མེད། དེ་གི་བར་ན་ཡང་མ་ཡིན་ཞེས། དེ་ལྟར་གོང་དུ་བཤད་ཡིན་པ། ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་སོགས་ལ་བར་ན་མེད་ཟེར་གྱི་འོ་དེ་གཅིག་པ་རེད། ནང་ན་ཡང་སེམས་མེད་ཕྱི་མེད་བཞིན། ད་འོ་ན་སེམས་ཟེར་གྱི་དེ་དཔེར་ན་སོ་སོའི་གཟུགས་པོ་འདྲ་བོ་གི་ནང་ལ་འདུག་པས་སོ། ཁོག་པ་ནང་ལ་འདུག་པས། གཟུགས་པོ་གི་ཕྱི་ལ་འདུག་པས། མིག་གི་དབང་པོ་གི་ཁྲ་ཧྲིག་ཧྲིག་དེ་གི་ནང་ལ་འདུ་བའི་མིག་གི་རྣམ་པར་ཤེས་དེ་ཁྲ་ཧྲིག་དེ་གི་ཕྱི་ལ་འདུ་བའི་དེ་འདྲའི་གི་རྩ་ན་རྙེད་གི་ཡོད་མ་རེད། ནང་ནའང་མེད། ནང་ནའང་ཟིན་མེད་ཕྱི་མེད་ཅིང་། གཞན་དུ་ཡང་ནི་རྙེད་མ་ཡིན། དེ་མ་ཡིན་པའི་ཡང་ན་གཞན་དག་ཅ་ལག་གཞན་དག་འདྲ་ཞིག་གི་སྟེང་དུ་འདུ་བས་མིག་གི་རྣམ་ཤེས་དེ། དེ་འདྲའི་འདུག་ནས་རྩ་ན་མིག་གི་རྣམ་ཤེས་ཟེར་གྱི་རྙེད་རྒྱུ་ཡོད་མ་རེད། མིག་གི་རྣམ་ཤེས་འདི་རེད་ཟེར་གྱི་སྟོན་རྒྱུ་རྙེད་མ་རེད། རེད། གཞན་དུ་ཡང་ནི་རྙེད་མ་ཡིན། གང་ཞིག་ལུས་མེད་གཞན་དུ་མིན། འདྲེས་མིན་ལོགས་སུའང་འགའ་མེད་པ། དེ་ནི་ཅུང་ཟད་མིན་དེ་ཕྱིར། སེམས་ཅན་རང་བཞིན་མྱ་ངན་འདས། ད་གང་ཞིག་མིག་གི་རྣམ་པར་ཤེས་པ་ལྟ་བུ་གང་ཞིག་འོ་ན་ལུས་རེད་འདུག་གས་ཟེར་ན་སོ་སོ་གི་ལུས་དེ་ཡང་མ་རེད། གཞན་མིན་ཟེར་ན་འོ་ལུས་མ་ཡིན་པའི་གི་ཕྱི་ཀ་བ་བུམ་པ་འདྲ་བོ་གཞན་དག་ཤིང་འདྲ་བོ་ཤིང་སྡོང་འདྲ་བོ་དེ་འདྲ་ཅིག་རེད་པས་ཟེར་ན་དེ་ཡང་མ་ཡིན། འདྲེས་མིན་རེད་ཟེར་ན་འོ་ན་མིག་གི་རྣམ་ཤེས་དེ་དང་ལུས་ཀྱི་གཉིས་བར་ཕར་འདྲེས་ནས་ཅིག་སྤྲེལ་སྤྲེལ་འདྲ་བོ་བཏང་དེ་འདྲ་ཅིག་ཕར་འདྲེས་ཏེ་འདུག་པས་ཟེར། དེ་འདྲའི་འདྲེས་དེ་ཡང་མེད། ལོགས་སུ་ཡང་འགའ་ཡང་ཡོད་མ་དེའི་ལོགས་སུ་ཟེར་དུས་ཡང་ཕྱི་ལོགས་ལ་ཕར་ཁ་གཞན་དག་ཅིག་ལ་འདུག་ན་དེ་འདྲའི་ཡང་འགའ་ལ་མེད་པ། དེ་ནི་ཅུང་ཟད་མིན་དེ་ཀྱང་། རྣམ་ཤེས་ཚོགས་དྲུག་ཟེར་གྱི་དེ། རྩ་ན་ཅུང་ཟད་ཙམ་ཡང་ཡོད་པ་མ་ཡིན་པ་རྒྱུ་མཚན་དེའི་ཕྱིར་ན་ཞེས། མ་བཙལ་ན་མ་བརྟགས་མ་དཔྱད་པའི་ངོ་ལ་ཡོད་པ་ཙམ་རེད་མ་གཏོགས་བཙལ་ན་ག་བ་འདུག་ད་ཅིག་བཙལ་འདྲ་ཞིག་སོང་ན་མིག་གི་རྣམ་ཤེས་དང་རྣ་བའི་རྣམ་ཤེས་ཟེར་གྱི་ཅིག་རྙེད་ཀྱི་ཡོད་མ་རེད། དེ་ནི་ཅུང་ཟད་ཡོད་པ་མ་ཡིན་པ་རྒྱུ་མཚན་དེའི་ཕྱིར་ན། སེམས་ཅན་རང་བཞིན་མྱ་ངན་འདས། དེ་ཡིན་བྱེད་དུས། སེམས་ཅན་ཐམས་ཅད་རང་བཞིན་ཟེར་ན་གནས་ཚུལ་ལ། མྱ་ངན་ལས་འདས་པ་ཟེར་དུས། སྡུག་བསྔལ་མེད་པའི་གི་རང་བཞིན། ཡང་ན་སྟོང་པ་ཉིད་ཀྱི་རང་བཞིན་ཟེར་ན་འགྲིག་རེད། སེམས་ཅན་རང་བཞིན་མྱ་ངན་འདས་ཟེར་དུས། མིག་གིས་གཟུགས་མཐོང་བ་རྣ་བས་སྒྲ་ཐོས་པ་ཟེར་དུས་ཚང་མ་རང་བཞིན་གྱིས་བྱས་ན། མ་གྲུབ་པ་རྙེད་རྒྱུ་མེད་པ་སྟོང་པ་ཉིད་ཀྱི་རང་བཞིན་རེད་འདུག་རང་བཞིན་གནས་ཚུལ་ལ། ད་ང་རང་ཚོ་སྣང་ཚུལ་ལ་ཀུན་རྫོབ་སྣང་ཚུལ་ལ་ག་རེ་རེད་ཟེར་ན། ཨ་ནི་ཅིག་ཆོས་ཅན་སྣ་ཚོགས་པ་ཅིག་སྣང་གི་ཡོད་རེད། མིག་གིས་གཟུགས་མཐོང་གི་ཡོད་རེད། རྣ་བས་སྒྲ་ཐོས་ཀྱི་ཡོད་རེད། སྣ་ཡིས་དྲི་སྣོམ་གི་ཡོད་རེད། སེམས་ཀྱིས་རྣམ་རྟོག་འདྲ་མི་འདྲ་དྲན་གྱི་ཡོད་རེད། དེའི་དྲན་པ་མ་ཚད་པའི་སེམས་ཀྱི་བསམ་བློ་དེ་གི་ལས་ཀ་འདྲ་མི་འདྲ་བྱེད་ཐུབ་ཀྱི་ཡོད་རེད། བསམ་བློ་བཏང་ནས་ར་འདྲ་མི་འདྲ་བཟོ་ཐུབ་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཡང་སྒོས་མིག་གི་རྣམ་དཔྱོད་ཟེར་གྱི་དེ་དམིགས་བསལ་གྱི་ད་བསམ་བློ་བཏང་ཐུབ་མཁན་ཅིག་ལས་ཀ་བྱེད་ཐུབ་མཁན་ཅིག་ཡོད་རེད། ཡིན་ན་ཡང་དེ་འདྲའི་གི་མིག་གི་ཤེས་པ། ཀུན་རྫོབ་ཏུ་ལས་ཀ་མང་པོ་བྱེད་ཐུབ་མཁན་འགྱུར་བ་གཏོང་ཐུབ་མཁན་དེ་ཡང་བློ་འཁྲུལ་བའི་ངོ་ལ་ཡོད་པ་ཙམ་རེད་མ་གཏོགས་དོན་དམ་རིགས་པས་དཔྱད་ན་སྟོང་པ་ཉིད་ཀྱི་རང་བཞིན་མྱ་ངན་འདས་པའི་རང་བཞིན་རེད་འདུག་འོ་དེ་ཞིག་གི་རང་བཞིན་མྱ་ངན་འདས་ཞེས། འོ་ད་དེ་རིང་དེ་བྱས་ན་འགྲིག་གི། སེམས་དྲན་པ་ཉེར་བཞག་དེ་ལ། ད་སེམས་ཟེར་གྱི་དེ་དྲན་པ་ཉེར་བཞག་དེ། དེ་རིང་གཙོ་བོ་ད་དང་པོ་ཚོར་བ་དྲན་པ་ཉེར་བཞག་དེ་ལ་ཡག་པོ་བྱས་ནས་གཟིགས། ཚོར་བ་དྲན་པ་ཉེར་བཞག་དེ་གི་སྐབས་སུ་འདི་སྐབས་སུ་སེམས་ཟེར་རྒྱུ་གི་རྣམ་གཞག་ཏོག་ཙམ་ཤེས་དགོས་པ་རེད། ཡིན་ན་ཡང་ད་ག་ལེ་ག་ལེ་འགྲོ་གི་འདུག་ག་ལེ་ག་ལེ་ཟེར་ན། སེམས་ཟེར་རྒྱུ་ཟེར་གྱི་དེ། བྱེད་ལས་མ་འདྲ་བའི་སྒོ་ནས་སེམས་ཟེར་རྒྱུ་ཟེར་གྱི་དེ་སོ་སོ་བཞག་དགོས་རེད། ཨ་ནི། དཔེར་ན། རྣམ་ཤེས་ཚོགས་དྲུག་གི་འཁོར་དུ་ཚོར་བ་ཡང་ཡོད་རེད། འདུ་ཤེས་ཡང་ཡོད་རེད། ཚོར་ད་དེའི་སྐབས་སུ་སེམས་བྱུང་མང་པོ་ཡོད་རེད། དེ་འདྲ་བྱས་ཏེ་འདིའི་སྐབས་སུ་བཤད་བསྡད་ཡག་གི་ད་སེམས་བྱུང་གི་ནང་ནས་ཚོར་བ། ཚོར་བ་བདེ་སྡུག་བཏང་སྙོམས་ཟེར་གྱི་དེ། དེ་ཨ་ནི་འདུག་མི་འདུག་བརྟག་དཔྱད་བྱེད་ཀྱི་གཅིག་དེ་ནས་ཡིད་དྲན་པ་ཉེར་བཞག་ཟེར་གྱི་དེ་ལ་རྣམ་ཤེས་ཚོགས་དྲུག་ཟེར་གྱི་ཧ་གོ་དགོས། རྣམ་ཤེས་ཚོགས་དྲུག་རྣམ་ཤེས་ཚོགས་དྲུག་ག་རེ་རེད་ཟེར་ན་ཚང་མ་རྣམ་ཤེས། སྒོ་ལྔའི་རྣམ་ཤེས་ཟེར་ན་ག་རེ་རེད། རྣམ་པར་ཤེས་པ་ཚོགས། སྒོ་ལྔའི་རྣམ་པར་ཤེས་པ་ཟེར་ན་མིག་ནས་ལུས་ཀྱི་རྣམ་ཤེས་བར་དུ་ལྔ་དེ་རེད། དེ་རྣམ་ཤེས་དེ་ལ་རྟོག་མེད་རེད། ད་རྟོག་མེད་རྟོག་བཅས་རྟོག་མེད་གཉིས་ཀྱི་རྟོག་མེད་ཟེར་དེ། མིག་གིས་གཟུགས་མཐོང་རེད་བ། མིག་གིས་གཟུགས་མཐོང་བ་ཙམ་རེད་མ་གཏོགས་གཟུགས་འདི་དཀར་པོ་འདུག་དམར་པོ་འདུག་བསམ་མཁན་དེ་ཡང་ཡིད་ཀྱི་རྣམ་པར་ཤེས་པ་རེད། མིག་གི་རྣམ་པར་ཤེས་པ་མ་རེད་ད། མིག་གིས་སྔོན་པོ་མཐོང་གི་སྔོན་པོའོ་སྙམ་དུ་མ་ཡིན་ནོ། སྔོན་པོ་ཁོས་མཐོང་ནས་ཕ་གིས་མཐོང་བ་ཙམ་གྱི་སྒོ་ནས་བྱ་བ་རྫོགས་འགྲོ་གི་རེད། མཐོང་ནས་མཐོང་བ་ཙམ་གྱིས་མ་གཏོགས་ལས་ཀ་བྱེད་དགོས་མ་རེད། ཕར་མཐོང་ཚར་དུས་ནི་བཟང་ངན་གྱི་ཁྱད་པར་འདྲ་བོ་དེ་རྣམ་རྟོག་གིས་བྱེད། ཡིད་ཀྱི་རྣམ་པར་ཤེས་པ་རྣམ་རྟོག་གིས་བྱེད། ད་ལྟ་མིག་གིས་གཟུགས་མཐོང་དུས་རིག་པ་ཟེར་གྱི་འདུག་བ། རིག་པ་ཟེར་གྱི་དེ་ཡུལ་མཐོང་ཟེར་བའི་ཡུལ་གྱི་འགྱུར་བ་ཡོངས་སུ་སྐྱེས་པ། འགྱུར་བ་ཡོངས་སུ་སྐྱེས་པ་ཟེར་ན། ཡུལ་གྱི་ཕ་གི་གི་ཡུལ་དེ་ག་འདྲ་ཞིག་ཡོད་ན་དེ་འདྲ་བོ། དཔེར་ན་པར་འདྲ་བོ་ཞིག་བརྒྱབ་ན། པར་བརྒྱབ་ན་མི་དེ་ག་འདྲ་ཡོད་ན་དེ་པར་དེ་ཡོང་དགོས་ལ། དེ་གཅིག་པ་འདྲ། པར་རྒྱག་འོང་དུས་ཕ་གི་པར་རྒྱག་དུས་པར་ཆས་ཀྱི་ལོར་མི་དེ་གང་དངོས་པོ་ག་རེ་པར་རྒྱག་དོན་འོང་དུས་དེ་ག་ནང་གི་མིག་ག་རེ་མཐོང་དགོས་དེ་པར་རྒྱག་པ་ནང་བཞིན་བྱེད་ཀྱི་ཡོད་ཁོ། ཕ་གི་ག་རེ་ཡོད་པ་ཅིག་མཐོང་གི་ཡོད། དེ་མཐོང་ཚར་དུས་ཨ་ནི་བཟང་ངན་གྱི་ཤེས་པ་དེ་ཡིད་ཀྱི་རྣམ་རྟོག་གིས་ཤེས་དགོས། ཡིད་ཀྱི་རྣམ་པར་ཤེས་པ་ཟེར་གྱི་འདུག་ཤེས་དགོས། འོ་དེ་ག་ནང་བཞིན་ད་དེ་བྱེད་དུས་ད་ལྟ་རྣམ་ཤེས་ཚོགས་དྲུག་ སྒོ་ལྔའི་རྣམ་པར་ཤེས་པ། ཚོགས་ལྔ། དེའི་སྟེང་དུ་ཡིད་ཀྱི་རྣམ་པར་ཤེས་པ་དང་རྣམ་ཤེས་ཚོགས་དྲུག་དེ་བྱས། ད་དེ་ལས་ཡིད་དྲན་པ་ཉེ་བར་བཞག་པ་ཟེར་ན་ཡིད་ཀྱི་རྣམ་པར་ཤེས་པ་ཟེར་གྱི་དེ་དེ་བྱས་རེད་བ། སེམས་ཀྱི་སེམས་མ་རེད་ད། སེམས་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ་ཟེར་གྱི་སེམས་ཟེར་གྱི་དེ་རྣམ་ཤེས་ཚོགས་དྲུག་དེ་བྱས། དེའི་སྟེང་དུ་དེ་ནི་སེམས་ཟེར་གྱི་རྣམ་ཤེས་ཚོགས་དྲུག་དེ། ང་ཚོས་ཀྱི་ཡུལ་སྣང་ཤར་ནས་བདེན་པར་གྲུབ་པ་ཡོད་པ་ཞིག་འཛིན་གྱི་རེད། ཡོད་པ་འཛིན་པ་ལྟར་དུ་འདུག་མི་འདུག་བརྟག་དཔྱད་བྱེད་དགོས། བརྟག་དཔྱད་རྩ་ནས་མ་བྱས་ནས་རང་དགར་བཞག་པ་ཡིན་ན་ཁོ་དེ་ག་ཟེར་གྱི་ད་ནང་རྒྱུ་ཡོད་དེ་ཡོད་ཀྱི་རེད། ང་རང་ཚོ་ལས་ཀ་ག་རེ་བྱས་ན་ཅི་མིག་གིས་མཐོང་བ་དང་རྣ་ཡིས་ཐོས་པ་ལས་ཀ་མང་པོ་བྱེད་ཀྱི་ཡོད་རེད་སེམས། དེ་ག་ནང་བཞིན་གྱི་ཁོ་སེམས་དེ་དངོས་གནས་ང་ཚོ་ཡུལ་ངོས་ནས་ཡོད་པ་ཞིག་རེད་འདུག་གས། བརྟག་དཔྱད་བྱས་ནས་རྙེད་རྒྱུ་ཡོད་པ་ཞིག་རེད་འདུག་གས་བལྟས་ན། དེ་ནི་དེ་ལ་དེ་རེད། ད་སེམས་དྲན་པ་ཉེ་བར་བཞག་པ་ཟེར་གྱི་བརྟག་དཔྱད་བྱེད་ཡ་དེ། དེ་ལ་སེམས་རང་བཞིན་གྱིས་མེད་པའི་ཚུལ། སེམས་རང་བཞིན་མེད་པ་ཟེར་གྱི་དེ་སེམས་ཟེར་གྱི་དེ་རྩ་ནས་ཁོ་རང་ཕ་གིའི་ཡུལ་གྱི་ངོས་ནས་བདེན་པར་གྲུབ་པ་འདྲ་བོ་ཞིག་འདུག་མི་འདུག་བལྟས་ན་དེ་རྙེད་རྒྱུ་མ་རེད། འོ་ད་དེ་རིང་དེ་ཙམ་ཞིག་རེད། དེ་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། བསྟན་པའི་དཔལ་ཡོན་བླ་མེད།